This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་དགོང་དྲོ་བདེ་ལེགས། ང་རིག་འཛིན་ཆོས་སྒྲོན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ད་རིང་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་12པའི་ཚེས་25དང་། ཕྱི་ལོ་2023ཕྱི་ཟླ་2པའི་ཚེས་15གཟའ་ལྷག་པའི་དགོང་དྲོའི་ལས་རིམ་འདི་བཞིན་ཚེ་རིང་གཡུ་སྒྲོན་ལགས་ནས་བཀོད་སྒྲིག་གནང་བའི་ཐོག་གསར་འགྱུར་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་བཅས་ང་ཚོ་ཐུན་མོང་ནས་ཐོག་མར་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་འགོ་འཛུགས་ཞུ་གི་ཡིན། ད་རིང་ལས་རིམ་ཁག་གི་ཐོག་མར་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་ལྕམ་Dianne Feinstein མཆོག་སླར་ཡང་འོས་བསྡུའི་འགྲན་རྩོད་ནང་ཞུགས་རྒྱུ་མིན་ལུགས་གསུངས་ཡོད་པ་སོགས་གལ་ཆེའི་གསར་འགྱུར་ཁག་དང་། དེང་སྐབས་སྦེ་ལ་ཀུ་པེའི་གཞིས་ཁོངས་ནང་ན་གཞོན་རྣམས་ཕྱོགས་བསྐྱོད་བྱེད་པ་དང་འབྲེལ་ལོ་གསར་ཁ་ཟས་སོགས་རང་ཁྱིམ་དུ་བཟོ་མཁན་ཉུང་དུ་ཕྱིན་ཏེ་ཕྱི་ནས་ཉོ་མཁན་མང་དུ་འགྲོ་བཞིན་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གསན་རྒྱུ། དེ་ནས་ཤེས་ཡོན་སློབ་གསོའི་ལེ་ཚན་ནང་བོད་པའི་དགོན་སྡེ་ཁག་གི་ནང་རིགས་ལམ་སློབ་ཁྲིད་གནང་ཡ་དེ་དགེ་འདུན་པ་ཚོ་རིགས་ལམ་ལ་བརྟེན་ནས་ནང་པའི་གཞུང་ཆེན་ཁག་སྦྱང་བརྩོན་མཐིལ་ཕྱིན་པ་གནང་ཐུབ་རྒྱུའི་ཐབས་ལམ་གལ་ཆེ་ཞིག་ཡིན་སྟངས་སྐོར་ཕྱོགས་བསྒྲིགས་ཞུས་པ་ཞིག་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དང་། མཇུག་ཏུ་བྱམས་པ་ཕུན་ཚོགས་ལགས་ཀྱིས་འདེམས་སྒྲིག་ཞུས་པའི་དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ལེ་ཚན་འདི་སྙན་སྒྲོན་ཞུ་མཁན་བཅས་གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་རིག་འཛིན་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་ལྕམ་Dianne Feinstein མཆོག་སླར་ཡང་འོས་བསྡུའི་འགྲན་རྩོད་ནང་ཞུགས་རྒྱུ་མིན་ལུགས་གསུངས་འདུག་དེ་ཡང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་མང་གཙོ་ཚོགས་པའི་འཐུས་མི་རྒན་གྲས་ལྕམ་Dianne Feinstein མཆོག་གིས་ཁ་སང་གཟའ་མིག་དམར་ཉིན་གསར་འགོད་གསལ་བསྒྲགས་ཤིག་གནང་བའི་ནང་། ཁོང་འཆར་ལོ་2024ལོར་སླར་ཡང་འོས་བསྡུའི་འགྲན་རྩོད་ནང་ཞུགས་རྒྱུ་མིན་ལུགས་གསུངས་པ་དང་ཆབས་ཅིག་ད་ལྟའི་ཆར་ཁོང་གི་ཚབ་སུ་རུ་འོས་མིན་རྒྱབ་སྐྱོར་གནང་མེད་ཀྱང་གང་མགྱོགས་མིང་འདོན་གནང་གི་ཡིན་ཞེས་བཀོད་ཡོད་པ་རེད། ལྷག་པར་དུ་ཁོང་གིས་ཁ་སང་ཕྱག་སྦྲེལ་རྣམ་པའི་ལྷན་དུ་ཉིན་གུང་གསོལ་ཚིགས་སྐབས་གནད་དོན་འདིའི་སྐོར་གླེང་སློང་གནང་བའི་སྐབས། གྲོས་ཚོགས་འཐུས་མི་མང་པོས་ཁོང་གིས་འདས་པའི་ལོ་ངོ་མང་པོའི་རིང་བློ་ཁོག་ཆེན་པོས་དྲང་བདེན་གྱི་ཐོག་ནས་ཐག་གཅོད་དང་ཕྱག་ལས་གནང་བའི་མཛད་རྗེས་ལ་བསྔགས་བརྗོད་ཆེན་པོ་ཞུས་འདུག་དམིགས་བསལ་སྲིད་འཛིན་བྷའི་ཌེན་མཆོག་གིས་ཁོང་གི་ལས་ཡུན་རིང་མང་ཚོགས་ཀྱི་བདེ་དོན་ལ་ཐུགས་ཁུར་ཆེ་བཞེས་ཀྱིས་ཕྱག་ལས་གནང་བའི་བསྔགས་བརྗོད་གནང་ཡོད་པ་རེད། ལྕམ་Dianne Feinstein མཆོག་ད་ལྟ་དགུང་གྲངས་89ལ་ཕེབས་ཀྱི་ཡོད་པ་དང་། ཁོང་ཕྱི་ལོ་1992ལོར་གྲོས་ཚོགས་ཀྱི་འཐུས་མིར་བཞེངས་པ་ནས་བཟུང་། ཁོང་རང་ཉིད་ཀྱི་མངའ་སྡེ་ཙམ་མ་ཡིན་པར་ཨ་མི་རི་ཀའི་མི་དམངས་ཀྱི་བདེ་དོན་ཆེད་གྲོས་ཆོད་གལ་ཆེ་བ་དཔེར་ན། ཉེན་ཚབས་ཆེ་བའི་མེ་མདའ་ཉར་ཚགས་བྱེད་རྒྱུ་ཁྲིམས་འགལ་ཆགས་རྒྱུའི་ཁྲིམས་གཞི་ལ་སོགས་པའི་ཐོག་ཐག་གཅོད་གནང་རྒྱུ། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ལའང་ཐུགས་ཁུར་ཆེན་པོ་གནང་མཁན་ཞིག་ཀྱང་ཡིན་པ་རེད། ཡང་ཁོང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེངས་མང་མཇལ་མྱོང་མཁན་ཞིག་དང་། བོད་དོན་རྒྱབ་སྐྱོར་ཆེན་པོ་གནང་མཁན་ཞིག་ཀྱང་ཡིན་པ་རང་། ལྷག་པར་དུ་ཁོང་གིས་སྐུ་ཟླ་དམ་པའི་ཚོགས་པ་བརྒྱུད་ནས་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཚོར་མཐུན་འགྱུར་རོགས་རམ་ཤུགས་ཆེ་གནང་མྱོང་མཁན་ཞིག་ཀྱང་ཡིན་པ་རེད། གནས་ཚུལ་གཞན་ཞིག་ལ། ཝི་གུར་དོན་གཉེར་བ་དང་ཆབ་སྲིད་མི་སྣ་ཚོས་དགག་བྱ་བྱས་པའི་རྐྱེན་གྱིས་ཤིན་ཅང་གི་འགོ་ཁྲིད་མཐོ་ཤོས་ཨེར་ཀན་ཏོ་ནི་ཡས་ཡུ་རོབ་ཁུལ་ལྟ་སྐོར་ཡོང་རྒྱུ་ཕྱིར་འཐེན་བྱེད་དགོས་བྱུང་འདུག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཝི་གུར་སྡེ་ཚན་གྱི་གནས་ཚུལ་མཁོ་སྤྲོད་བྱུང་བར་ལྟར་ན། རྒྱ་ནག་གིས་ཤིན་ཅང་ཞེས་འབོད་པའི་ཝི་གུར་མི་རིགས་གནས་སྡོད་བྱེད་ཡུལ་གྱི་མངའ་ཁུལ་གྱི་འགོ་ཁྲིད་མཐོ་ཤོས་ག་ཝར་ནར་སྲིད་སྐྱོང་ཨེར་ཀིན་ཏོ་ནི་ཡས་རིང་མིན་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དང་རིམ་པས་ཡུ་རོབ་ཀྱི་སྦྲ་སིལ་ནང་གཞུང་དོན་སྐོར་སྐྱོད་ཀྱི་འབྲེལ་ཡོད་དཔོན་རིགས་ཁག་ཅིག་ཐུག་རྒྱུའི་འཆར་གཞི་བཏིང་ཡོད་ཀྱང་། དབྱིན་ཡུལ་ནང་ཡོད་པའི་ཝི་གུར་མི་རིགས་ཀྱི་ལས་འགུལ་བ་དང་ད་ག་ནང་བཞིན་གྲོས་ཚོགས་འཐུས་མི་སོགས་ནས་སྐྱོན་བརྗོད་བྱས་ཡོད་པར་བརྟེན། མཐའ་མ་ཁུལ་དེ་དག་ནང་ཡོང་རྒྱུ་ཕྱིར་འཐེན་བྱེད་དགོས་སུ་གྱུར་འདུག་དེ་ཡང་འཛམ་གླིང་ཝི་གུར་ཚོགས་པའི་དབྱིན་ཡུལ་ནང་གི་འགན་འཛིན་ར་ཧི་མ་མེ་ནུད་ཡིས། གོང་དུ་ཞུས་པའི་ཝི་གུར་མི་རིགས་ཏོ་ནི་ཡས་ཞེས་པ་དེ་ནི་ང་ཚོའི་སྤྱི་ཚོགས་ནང་རྒྱ་ནག་གུང་ཁྲན་ཚོགས་པའི་བཀོད་ཇུས་འོག་འགྲོ་མཁན་གྱི་ཨ་ལད་པད་ཀོ་ལྟ་བུ་ཞིག་ལ་ངོས་འཛིན་བྱས་པ་དང་། རྒྱལ་ཚོང་པ་ལྟ་བུར་ངོས་འཛིན་བྱེད་ཀྱི་ཡོད་རེད། ད་རེས་ཁོ་པ་ཡུ་རོབ་ཁུལ་ཡོང་རྒྱུ་ཕྱིར་འཐེན་བྱེད་བཅུག་པ་དེ་ནི་ཝི་གུར་བ་ཚོའི་བདེ་སྡུག་ལ་བསམ་ཤེས་གནང་བ་ཞིག་ལ་ངོས་འཛིན་བྱ་ཆོག་ལ། དེ་ནི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་བྱེད་མཁན་ཚོར་རྒྱལ་ཁ་ཞིག་ཀྱང་རེད་ཅེས་དགའ་བསུ་ཞུས་གནང་འདུག་དེ་དང་ཕྱོགས་མཚུངས་དབྱིན་ཡུལ་གྱི་གྲོས་ཚོགས་འཐུས་མི་དང་རྒྱ་ནག་ཐོག་ཉམས་ཞིབ་ཚན་པའི་འཐུས་མི་ལྕམ་ ཨེ་ལི་སི་ཡ་ཀཱན་སི་མཆོག་གིས་ཀྱང་། ཤིན་ཅང་གི་སྲིད་སྐྱོང་ཏུ་ནི་ཡཱས་དབྱིན་ཡུལ་ནང་ཡོང་རྒྱུ་འོས་ཤིང་འཚམས་པ་ཞིག་མ་རེད་ལ། དེ་ལས་ལྡོག་སྟེ་ཁོ་པ་ཁྲིམས་ཁང་ནང་ཡོང་བཅུག་དགོས་པ་ཞིག་རེད་ཅེས། གང་ལྟར་ཤིན་ཅང་མངའ་ཁུལ་གྱི་སྲིད་སྐྱོང་ཨེར་ཀན་ཏུ་ནི་ཡཱས་ཞེས་པ་དབྱིན་ཡུལ་དང་ཡུ་རོབ་ཁུལ་སྐོར་སྐྱོད་བྱེད་རྒྱུར་ཕྱོགས་གང་ས་ནས་དགག་བྱ་དང་སྐྱོན་བརྗོད་བྱས་པར་བརྟེན། ཕྱིར་འཐེན་བྱེད་དགོས་སུ་གྱུར་ཡོད་པ་རེད། འོན་ཀྱང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་འདིའི་སྐོར་ཤེས་རྟོགས་གང་ཡང་མེད་ཅེས་ལན་འདེབས་བརྒྱབ་མེད་པ་རེད། གོང་དུ་ཞུས་པའི་དཔོན་རིགས་དེས་དེ་སྔ་ཕྱི་ལོ་2021ལོར་མཉམ་འབྲེལ་རྒྱལ་ཚོགས་ནང་ཕྱི་ཕྱོགས་སུ་ཝི་གུར་མི་རིགས་ཚོའི་ཐོག་དྲག་གནོན་བྱེད་ཀྱི་ཡོད་ལུགས་བཤད་བཞིན་པ་དེ་ནི་བདེན་པ་རྩ་བ་ནས་མ་རེད་ཅེས་གཏམ་བཤད་སྤེལ་མྱོང་ཡོད་འདུག། ཡང་ཨ་མི་རི་ཀས་རྒྱ་ནག་གི་ཚོང་དོན་ཚན་པ་དྲུག་ཙམ་སླར་ཡང་ཚོང་འབྲེལ་བཀག་སྡོམ་བྱེད་ཡུལ་གྱི་མིང་གཞུང་ནང་བཀོད་པ་དེར་རྒྱ་ནག་གཞུང་ནས་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་རི་ཊར་གསར་ལས་ཁང་ནས་གནས་ཚུལ་སྤེལ་བར་གཞིགས་ན། འདས་པའི་བདུན་ཕྲག་འདིའི་ནང་ཨ་རིའི་ས་ཐོག་ཏུ་རྒྱ་ནག་གི་སོ་ཉུལ་གྱི་དོགས་གཞི་ཡོད་པའི་མཁའ་དབྱིངས་སུ་ལྒང་ཕུག་ཆེན་པོ་ཞིག་བཏང་ཡོད་པ་དེ་དག་སྐབས་མཚམས་སུ་ཨ་མི་རི་ཀས་མར་ཕབ་པའི་གནས་ཚུལ་བྱུང་བ་དང་འབྲེལ་ཆགས་ཀྱིས། ཨ་མི་རི་ཀས་ཁ་ས་གཟའ་མིག་དམར་ཉིན་ཨ་རིའི་འབྲེལ་ཡོད་ལས་ཁུངས་ནས་སླར་ཡང་རྒྱ་ནག་གི་ཚོང་དོན་ཚན་པ་དྲུག་ཙམ་ཚོང་འབྲེལ་བཀག་སྡོམ་བྱེད་རྒྱུའི་མིང་གཞུང་ནང་བཀོད་ཡོད་པ་དེར། རྒྱ་ནག་གཞུང་ནས་མི་འདོད་པའི་རྣམ་འགྱུར་དང་བཅས་སྐྱོན་བརྗོད་བྱས་འདུག། དཔེར་ན། གོང་དུ་ཞུས་པའི་གནད་དོན་དང་འབྲེལ་བའི་ཐོག་རྒྱ་ནག་གི་ཚོང་དོན་ལྷན་ཁང་གིས་སྤྱི་བསྒྲགས་ཤིག་སྤེལ་བའི་ནང་། ང་ཚོས་ཨ་མི་རི་ཀའི་འབྲེལ་ཡོད་ལས་ཁུངས་དེ་དག་ནས་རྒྱུ་མཚན་དང་མི་ལྡན་པའི་ཐོག་ནས་རྒྱ་ནག་གི་ཚན་པ་ཚོའི་ཐོག་གཉའ་གནོན་བཏང་བའི་བྱ་སྤྱོད་འདི་རིགས་མཚམས་འཇོག་བྱས་ནས། རྒྱ་ནག་གི་ཚོང་དོན་ཚན་པ་ཚོའི་ཁྲིམས་མཐུན་གྱི་ཐོབ་ཐང་ཡོང་བ་བྱེད་རྒྱུར་བསམ་ཤེས་ནན་པོ་གཏོང་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་བཀོད་ཡོད་པ་རེད། ད་རེས་ཨ་མི་རི་ཀའི་གཞུང་ནས་ཚོང་འབྲེལ་བཀག་སྡོམ་བྱེད་རྒྱུའི་མིང་གཞུང་ནང་བཀོད་པའི་ཁོངས་སུ། རྒྱ་ནག་གཞུང་གིས་བདག་གཉེར་བྱས་པའི་Electronics Technology Group ཟེར་དང་། ད་ག་ནང་བཞིན་ཧྲང་ཧའེ་ནང་གི་ཚོང་པ་རྒྱུ་ཆེན་ཁྱིམ་ཚང་ཞིག་གིས་བདག་གཉེར་བྱས་པའི་Beijing Nanjing Aerospace Technology སོགས་ཚོང་དོན་ཚན་པ་དྲུག་ཚུད་ཡོད་འདུག་ལ། ཚན་པ་དེ་དག་ནི་ཉེ་ཆར་ཨ་མི་རི་ཀའི་ནང་མཁའ་དབྱིངས་སུ་བཏང་བའི་ལྒང་ཕུག་དེའི་འཕྲུལ་རིག་དང་འབྲེལ་བ་ཡོད་པ་ཡིན་ལུགས་ཀྱང་བཀོད་འདུག། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་ལས་རིམ་མུ་མཐུད་དེ་གསན་བཞུགས་རོགས་གནང་། དེང་སང་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེའི་གཞིས་ཁོངས་ནང་ན་གཞོན་རྣམས་ཕྱོགས་བསྐྱོད་བྱེད་པ་དང་འབྲེལ་ལོ་གསར་ཁ་ཟས་སོགས་རང་ཁྱིམ་དུ་བཟོ་མཁན་ཉུང་དུ་ཕྱིན་ནས་ཕྱི་ནས་ཉོ་མཁན་མང་དུ་འགྲོ་བཞིན་ཡོད་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་གསན་གནང་གི་རེད། བོད་པའི་ལོ་གསར་སྐབས་མཁོ་གནད་ཆེ་བ་ཁག་ཅིག་ཡོད་པའི་ནང་ལོགས་ནས་ཁ་ཟས་དེ་ནི་གཙོ་བོའི་གྲས་ཤིག་ཡིན་པ་དང་། དེ་ནི་ཟས་སྣ་ཙམ་མ་ཡིན་པར་ཡར་དཀོན་མཆོག་ལ་མཆོད་པའི་རྫས་སུ་སྡེར་ཁ་སྒྲིག་གཤོམ་བྱེད་སྲོལ་ཡོད་པ་ལྟར། བོད་མི་ཚང་མས་རང་གི་ཁྱིམ་ཚང་གི་འཁོས་ལྕོགས་ལ་གཞིགས་པའི་རྒྱས་བསྡུས་སྣ་ཚོགས་ཤིག་གྲ་སྒྲིག་གནང་ཞིང་། དེ་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པས་མཚོན་པའི་ས་གནས་ཁག་མི་ཉུང་བ་ཞིག་གི་ནང་། དེ་སྔ་དང་མི་འདྲ་བར་དེང་སྐབས་བོད་མི་མི་ཉུང་བ་ཞིག་གིས་རང་ཁྱིམ་དུ་ཁ་ཟས་མ་བཟོས་པར་ཕྱི་ནས་ཉོ་གི་ཡོད་པ་ནང་བཞིན་གྱི། ཕྱི་ནས་ཁ་ཟས་ཉོ་མཁན་ལོ་རེ་ནས་ལོ་རེ་ཇེ་མང་དུ་འགྲོ་བཞིན་པ་རེད་འདུག། དེའི་སྐོར་བལ་ཡུལ་ནས་ཡིན་པ་སྦེལ་ཀོབ་བདེ་སྐྱིད་སླར་གསོའི་མཉམ་འབྲེལ་དཔེ་གསོ་སྡེ་ཚན་གྱི་ནང་ཕྱག་ལས་གནང་བཞིན་པ་རམ་གྱིས་བརྗོད་དོན་ལ། ད་ལོ་ཁོང་དང་ཁོང་གི་སྤུན་མཆེད་བཀྲ་ཤིས་གཉིས་ཟུང་འབྲེལ་གྱིས་ཁ་ཟས་འཚོང་གི་ཡོད་པ་སོགས་བརྗོད་བྱུང་། ང་སྔོན་མ་ནས་ད་ལྟ་ང་ཚོ་ང་རོགས་པ་ཅིག་ཡོད་རེད། རོགས་པ་དེ་དང་ང་གཉིས་སྔོན་མ་ནས་ད་པར་ཊ་ནར་འདྲ་བོ་བྱས་ནས་ཊ་བྱས། ཨ་ནི་འདི་སྐབས་ལ་ཨ་ནི་དེ་འདྲས་དེ་འདྲས་བྱས་ནས་ཨ་ནི་སྤ་རོ་དེ་བ་ལ་ད་བོད་པ་མི་ཞེ་དྲག་ད་ཁ་ཤས་སྐྲག་ངེས་མེད་རྒྱུ་འདྲ་བོ་བྱས། ཨ་ནི་དེ་ལ་ཌི་མཱནཌ་ཞེ་པོ་ཅིག་མཐོང་བསྡད་དུས་ཙམ་ལ་ཨ་ནི་ང་ཚོ་གི་ད་ཅིག་སྐྲག་ཤག་གི་མེད་ན་བསམ། ཨ་ནི་ང་ཚོ་གི་དེ་འདྲས་དེ་འདྲས་བྱས་ནས་ཁ་ཤས་སྐྲག་ཡི་འགོ་ཚུགས་རེད། ད་ལོ་རྟག་པར་ར་ཞིག་ང་ཚོ་མང་རུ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 ་འགྲོ་གི་འདུག། མེ་ད་ཀི་ལོ་25ཆད་པ་སྦོ་གར་100ཙམ་དེ་འདྲ་འགྲོ་གི་འདུག། ནམ་རྒྱུན་ཡིན་ན་ང་ཚོ་35 40 50ཙམ་ཞིག་འགྲོ་གི་ཡོད་མ་རེད། ད་ལོ་དཔེ་ཌ་བལ་ཁོ་རང་འགྲོ་གི་འདུག། དེ་མཚུངས་སྦེལ་ཀོབ་ལུགས་བསམ་གཞིས་གྲོང་དང་པོའི་ནང་ཁ་ཟས་བཙོང་མཁན་ཚེ་རིང་ནོར་བུ་ལགས་ཀྱིས་བརྗོད་དོན་ལ་ཁ་ཟས་བཟོ་མ་ཐུབ་པའི་དཀའ་ངལ་ལས་མ་བྲིན་པའི་དཀའ་ངལ་མེད་པར་བརྗོད་བྱུང་། ཁ་ཟས་བཟོ་མ་ཐུབ་པའི་དཀའ་ངལ་རེད་ཤག་ཁྱོན་ནས། ཁ་ཟས་འདང་གི་མི་འདུག། མི་འགའ་ཤས་འགའ་ཤས་ལ་མཚམས་མཚམས་རི་ཇེཀ་བྱེད་དགོས་ཐུག་འདུག། གཞན་པ་ད་ཚང་མ་ལ་ངེད་ཀྱིས་ད་སྟོང་པ་ཁྱོན་བཏང་གི་མེད་པ། ཁ་ཟས་སྒོར་ལྔ་དྲུག་ལས་མེད་ན་ངས་སྤྲད་བཞག་ཡོད་ངེས་ལ། ང་ཚོ་ལ་རེད་རེད། ཨ་ནི་ཁེ་གྱོང་འདྲ་བོ་ཅིག་ག་འདྲས་ཡོང་གི་འདུག། ལགས། ཁེ་བཟང་ད་ཡག་པོ་རེད། ད་ཁེ་བཟང་ད་ཡག་པོ་རེད། ཁ་ཟས་ལ་ད་མེན་འདི་དཀའ་ལས་རྒྱག་དགོས་རེད་ད། ཡང་ཚེ་རིང་ནོར་བུ་ལགས་ཀྱིས་མུ་མཐུད་གསུང་ཡ་ལ་དེ་སྔ་དང་མི་འདྲ་བར་དེང་སྐབས་བོད་མི་ཚོས་རང་ཁྱིམ་དུ་ཁ་ཟས་མ་བཟོས་པར་ཕྱི་ནས་ཉོ་དགོས་པའི་རྒྱུ་མཚན་ནི། གཞིས་ཆགས་ཀྱི་ན་གཞོན་རྣམས་ཕྱོགས་བསྐྱོད་བྱེད་པ་སོགས་ཀྱི་རྒྱུ་མཚན་ལ་བརྟེན་ནས་ཡིན་པའི་འགྲེལ་བརྗོད་གནང་གི་འདུག། ད་མི་མང་ཆེ་ལོ་རྒན་གོག་བྱས། ཨ་ནི་ལོ་ཆུང་ཆུང་ཚོས་ད་ལས་ཀ་ཕྱི་ལོགས་དེ་བ་ཕྱིན་ཕྱིན་ལས་ཀ་ཞེ་དྲག་བྱེད་མཁན་མེད། དེ་གིས་ད་དེ་ཚོ་ཉོ་མཁན་དེ་མང་ལ་འགྲོ་འདུག་ཨ། སྔོན་མ་ཡིན་ན་ད་སོ་སོ་བཟོས་དགོས་ར། ཕར་ཚུར་རོགས་པ་བྱེད་ནས། ད་དེང་སང་འདི་ཞེ་དྲག་མི་འདུག། དེང་སང་མང་ཆེ་ཉོ་གི་འདུག་ཨ། འདི་རེད། གཅིག་ནས་ད་སོ་སོ་ནང་བཟོས་ན་བཟོ་ལྟ་ཡག་པོ་མ་ཆགས་དེ་འདྲ་བྱེད་ནས། དེ་འདྲ་བྱས་ན་ད་དེ་ལ་བཟོ་ལྟ་ཏིས་ཡག་པོ་ཡོད་དུས་ཨ་ནི་མི་མང་ཆེ་ཉོས་ན་ཡག་ག་འདུག་ལབ་ཉོ་ག་ཡོང་གི་འདུག་ལགས། གོང་ཞུས་ཁ་ཟས་འཚོང་མཁན་རྣམ་གཉིས་ནས་འདས་པའི་ལོ་ངོ་10་ཙམ་ཞིག་ནས་ཁ་ཟས་བཟོས་ཏེ་ཚོང་འགོ་བཙུགས་པ་ནས་བཟུང་། ལོ་ལྟར་ལོ་གསར་སྔོན་གྱི་ཉི་མ་20་ཙམ་ཞིག་ནས་ཁ་ཟས་བཟོ་རྒྱུ་འགོ་འཛུགས་ཀྱིས་ཉིན་ལྟར་ཞོགས་པ་ཆུ་ཚོད་7་པ་ཙམ་ཞིག་ནས་དགོང་དྲོ་ཆུ་ཚོད་9་པ་ཙམ་ཞིག་བར་ཁ་ཟས་བཟོས་གནང་གི་ཡོད་པ་རེད་འདུག་ལ། ཁོང་རྣམ་པས་གཙོ་བོ་སྡེར་ཁའི་ཁ་ཟས་དང་ཁ་ཟས་ཧྲུག་ཧྲུག་བཟོས་གནང་གི་ཡོད་པ་རེད་འདུག། ད་ང་ཚོ་ད་ལྟ་བོང་ཀ་ཨམ་ཅོག་ད་སྒོར་མོ་50་བྱས་ནས་བཙོང་བསྡད་ཀྱི་ཡོད། ད་དེ་ལ་ད་ཁ་ཚ་ད་སྣུམ་དང་མའི་ད་ད་འདི་ལ་དཔག་པའི་གི་རེད་བ། སྤྲད་བསྡད་ཀྱི་ཡོད། སྔོན་མ་སྔོན་མ་ཡིན་ན་ང་ཚོ་དང་པོ་སྤྲད་དུས་ཙམ་པ་ལ་སྒོར་མོ་30་ནས་བྱས་ནས་འགོ་བཙུགས་རེད། ང་ཚོ་ཁ་ཤས་ཨམ་ཅོག་གཅིག་ལ་རེད་བ། ད་ད་ལྟ་ཡར་ཕྱིན་མར་ཕྱིན་ད་སྒོར་མོ་50་བར་སླེབས་བསྡད་ཡོད་རེད། ད་ང་ཚོ་50་ལ་སྤྲད་བསྡད་ཡོད་རེད། ད་ལྟ་རྐང་གཅིག་ལ་སྒོར་མོ་50་ལ་བཙོང་གི་ཡོད་རེད། ཧྲུག་ཧྲུག་འདི་ལ་ནི་ང་ཚོ་ན་ནིང་ལོ་ལ་ཀི་ལོ་ལ་220་བཙོང་རེད། ད་ལོ་སྒོར་མོ་20་སྤར་ནས་240་བཙོང་བསྡད་ཡོད་རེད་ཀི་ལོ་ལ། ཡང་ཁ་ཟས་དེ་དག་ཉོ་མཁན་ནི་སྦེལ་ཀོབ་གཞིས་ཁོངས་ཀྱི་བོད་མི་སེར་སྐྱ་མི་མང་དང་། དེ་བཞིན་ཧུན་སུར་དང་སྦེང་ལོར་བཅས་ནས་ཡིན་པ་རེད་འདུག་ལ། ཡང་སྦེལ་ཀོབ་ལུགས་བསམ་གཞིས་གྲོང་དང་པོའི་ནང་བཞུགས་བྱམས་པ་སྐལ་བཟང་ལགས་ཀྱིས་གསུངས་དོན་བྱས་ན། ད་ལོ་ཁོང་རང་ཁྱིམ་དུ་ཁ་ཟས་བཟོ་རྒྱུ་མེ་ལྕེ་མེད་པའི་དཀའ་ངལ་གྱིས་ད་ལོ་ཁ་ཟས་ཉོ་གི་ཡོད་པའི་འགྲེལ་བརྗོད་གནང་བྱུང་། ལོ་གསར་ལ་ཡ་ལོ་ལྟར་རེ་བཞིན་ད་སོ་སོའི་གི་རིག་གཞུང་གི་ལོ་གསར་པ་ལ་ཡ་ནི་སྡེར་ཁ་སྒྲིག་ཡ་གི་བོང་ཀ་ཨམ་ཅོག་དེ་དཔེ་གནད་འགག་ཆེན་པོ་ཐུག་ཡོད་རེད། ཨ་ནི་སྤྱིར་བཏང་གི་ལོ་རྟག་པར་རེ་བཞིན་ང་རང་ནང་ལ་ཡ་འདུག་བཟོ་གི་ཡོད་རེད་བ། ཨ་ནི་ད་ལོ་དེ་བཞིན་དེ་མེ་ལྕེ་དེ་དཀའ་ངལ་འཕྲད་ནས་དེ་ཨ་ནི་ང་ཚོ་སྦེལ་ཀོབ་ལ་ཡ་ཨ་ནི་ཡང་སོ་སོ་ཉོ་འདོད་ཡོད་ན་ཡང་དེ་བཟོས་ནས་བཙོང་ཡ་ཡོད་རེད། དེ་ཡིན་དུས་ང་ད་ལོ་དེ་ང་ཉོ་གར་སླེབས་ཡིན་ཞུ་ཡ་ཡིན། དེ་བཞིན་ཡང་ཚེ་རིང་ནོར་བུ་ལགས་ཁོང་བཟའ་མི་གཉིས་དང་ཁོང་གི་ངོ་ཤེས་གྲོགས་པོ་དང་། དེ་བཞིན་རྒྱ་གར་བ་ལས་མི་གཅིག་བཅས་ཁྱོན་མི་དྲུག་དང་། གཞན་རང་རང་གི་ནང་མི་སྤུན་མཆེད་དང་དེ་བཞིན་རྒྱ་གར་བ་ལས་མི་གསུམ་བཅས་ཁྱོན་མི་10་ཙམ་ཞིག་ནས་ཁ་ཟས་བཟོས་གནང་གི་ཡོད་པ་རེད་འདུག། དེ་མིན་སྦེལ་ཀོབ་གཞིས་ཁོངས་ཀྱི་ནང་ལོ་གསར་གྱི་དགོས་མཁོའི་དངོས་ཆས་གཞན་ལོ་ཕུད་ལ་སོགས་པ་རྣམས་གཞིས་གྲོང་དང་པོའི་རེས་གཟའ་ཕུར་བུའི་ཁྲོམ་རའི་ནང་ཉོ་རྒྱུ་ཡོད་པ་རེད་ལ། འདས་པའི་བདུན་ཕྲག་གཉིས་ཙམ་ཞིག་ནས་བཟུང་གཞིས་ཁོངས་དེའི་བོད་མི་རྣམས་ལོ་གསར་གྱི་དགོས་མཁོའི་དངོས་ཆས་རྣམས་མཁོ་སྒྲུབ་བྱ་རྒྱུས་མཚོན་པའི་ལོ་གསར་གྱི་གྲ་སྒྲིག་འདྲ་མིན་གནང་བཞིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ལས་རིམ་མུ་མཐུད་ནས་སྙན་སྒྲོན་ཞུ་ཡས་ལ། ཉི་ཧོང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་མཉམ་རུབ་ཀྱིས་གྲོས་ཆོད་བཞག་པ་ལག་བསྟར་ཡོང་ཆེད་ཉི་ཧོང་གཞུང་ལ་སྐུལ་འདེད་གཏོང་རྒྱུ་ཡིན་པ་གསུངས་འདུག། འདིའི་སྐོར་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་བསྐྱར་ཟློས་ཞུ་གི་ཡིན། ཉི་ཧོང་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ལོ་འཁོར་ཚོགས་ཆེན་སྤྱི་ཟླ་2་པ་གི་ཚེས་པ་12་ཀྱི་ཉི་མ་འཚོགས་ཏེ། ཉི་ཧོང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཁག་10་མཉམ་རུབ་ཀྱི་སྒོ་ནས། འབྱུང་འགྱུར་རྒྱ་ནག་གཞུང་གིས་བོད་ཀྱི་བླ་སྤྲུལ་ཆེ་ཁག་ཚོ་གི་ཡང་སྲིད་ངོས་འཛིན་ལ་ཐེ་བྱུས་བྱས་མི་ཆོག་པ་དང་། ལྷག་པར་གོང་ས་མཆོག་གི་སྐུའི་ཡང་སྲིད་ལ་ཐེ་བྱུས་དང་ངོས་འཛིན་བྱས་ཚེ། དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་དང་ངོས་ལེན་མེད་པ་གི་སྐོར་གྲོས་ཆོད་དོན་ཚན་ལྔ་བཞག་ཡོད་པ་མ་ཟད། གྲོས་ཆོད་ཀྱི་ནང་དོན་ལག་བསྟར་དོན་སྨིན་ཡོང་བར། ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གཞན་གྱིས་མཉམ་རུབ་གནང་ནས། ཉི་ཧོང་གཞུང་ལ་སྐུལ་འདེད་གཏོང་ངེས་ཡིན་པ། ཉི་ཧོང་གི་བོད་རང་དབང་ཚོགས་པ་གི་ཚོགས་གཙོ་ཡོ་ཁོ་ཨི་ཤི་ལགས་ནས་འགྲེལ་བརྗོད་གནང་གི་འདུག། Tibet support group are going to work closely together to push the Japanese government. ཁོང་ཚོས་ལྷན་ཚོགས་ཀྱི་ཐོག་ཉི་ཧོང་གི་ཆབ་སྲིད་ཚོགས་པ་ཚང་མ་ཚུད་པ་གི་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་ཚོགས་པ་གི་སྤྱི་ཁྱབ་དྲུང་ཆེ་ལས་ཐོག་དང་ཟུར་པ་སོགས་བོད་དོན་རྒྱབ་སྐྱོར་གནང་མཁན་གྱི་ཉི་ཧོང་གི་གནད་ཡོད་མི་སྣ་མང་པོ་ཡོད་ཅིང་། ཁོང་ཚོ་ལྷན་ཚོགས་ཀྱི་མགོ་ནས་མཇུག་བར་བསྡད་པ་གཅིག་པོ་དེ་ཡང་ཧ་ཅང་གལ་གནད་ཆེན་པོ་ཆགས་ཀྱི་ཡོད་པ་མ་ཟད། ཁོ་ཚོའི་ངོས་ནས་ང་ཚོའི་གྲོས་ཆོད་ཀྱི་ནང་དོན་ལ་ངེས་ཤེས་གཏིང་ཟབ་རྙེད་ཡོད་པས། ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་། ཉི་ཧོང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་མཉམ་རུབ་ཀྱིས་ཉི་ཧོང་གཞུང་ལ་སྐུལ་འདེད་གཏོང་གི་ཡིན་ཞེས་འགྲེལ་བརྗོད་གནང་གི་འདུག་ཅིང་། ཉི་ཧོང་གི་ནང་དུ་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཁ་ཤས་ཀྱིས་ཆོས་ཕྱོགས་དང་འབྲེལ་བ་དང་། ཁག་ཅིག་གིས་ཆབ་སྲིད་དང་འབྲེལ་བ། ཡང་ཁག་ཅིག་གིས་དཔལ་འབྱོར་གྱི་བོད་དོན་རྒྱབ་སྐྱོར་སོགས་གནང་གི་ཡོད་ན་ཡང་། རྒྱ་ནག་གཞུང་གིས་བྲག་འགོར་སྐུ་བརྙན་གཏོར་བཤིག་དང་། བོད་ནང་ཕྲུ་གུ་ལོ་ཆུང་ཚོར་རྒྱ་ནག་གི་ཁོར་ཡུག་ཏུ་སློབ་སྦྱོང་སྤྲོད་པ་སོགས་ནི། ཉི་ཧོང་ནང་བོད་མི་རིགས་རིག་གཞུང་དང་བཅས་པ་རྩ་མེད་ཀྱི་སྲིད་བྱུས་འཇིགས་སྣང་ཅན་ཟིག་ཏུ་མཐོང་གི་ཡོད་པར་བརྟེན། འཆར་ཅན་གྱི་ལས་འགུལ་ཙམ་གྱིས་མི་འགྲིག་པར་མཐོང་ནས་བོད་དོན་རྒྱབ་སྐྱོར་བ་28་མཉམ་རུབ་ཀྱིས། བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་དོན་ཚན་ལྔ་བཞག་པ། ཉི་ཧོང་དོན་གཅོད་ཨར་ཡ་ཚེ་དབང་རྒྱལ་པོ་ལགས་ནས་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གི་ཐོག་ནས་ད་དཔེ་ཆ་བཞག་ན་2011་དེ་ལ་བྲག་འགོ་ནང་ལོགས་ལ་ཨ་ནི་སངས་རྒྱས་ཀྱི་སྐུ་བརྙན་ཆེན་པོ་འདི་འདྲ་ཞིག་ཁོང་ཚོས་གཏོར་བཤིག་བཏང་བ་དང་། ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་གི་སྐུ་བརྙན་དེ་འདྲ་ཆེན་པོ་ཅིག་གཏོར་བཤིག་བཏང་བ་དང་། ཨ་ནི་བོད་པའི་གི་ཅིག་རླུང་རྟ་དར་ལྕོག་མེ་སྲེག་བཏང་བ་དང་། སློབ་གྲྭ་ཁག་དེ་ཚོ་མེད་པ་བཟོས་པ་དང་། ལྷག་པར་དུ་ཨ་ནི་བོད་པའི་སྤུ་གུ་ཆུང་ཆུང་དེ་ཚོ་རྦད་དེ་ས་ཆ་ཐག་རིང་པོ་ཅིག་རྒྱ་ནག་གི་ཁོར་ཡུག་གི་ནང་ལོགས་ལ་ཨ་ནི་ཁོང་ཚོ་ལ་སློབ་སྦྱོང་སྤྲད་བྱས་འཚར་ལོངས་བྱེད་བཅུག་པ་འདི་ཚོའི་རིགས་འདི་དེང་སང་ཉི་ཧོང་སྤྱི་ཚོགས་ནང་ལོགས་ཡིན་པར་ཅང་དཔེ་ཞེད་སྣང་ཚ་པོ་དང་བོད་པའི་གི་རིག་གཞུང་དང་མི་རིགས་ཁོ་ན་རྩ་མེད་བཏང་ཡག་གི་ལས་འགུལ་ཅིག་ཆགས་འགྲོ་གི་འདུག། དེ་ཡིན་དུས་ཙམ་པ་དེ་ལ་ ཅིག་ནམ་རྒྱུན་ནས་ང་ཚོས་ཀྱི་རྒྱབ་སྐྱོར་འདྲ་བྱས་བསྡད་བྱས་སྐད་འབོད་བྱས་དང་འདི་འདྲའི་ལས་འགུལ་ཞིག་སྤེལ་བསྡད་ཀྱི་ཡོད་རེད་དེ། ད་འདི་དེང་སང་གི་དུས་ཚོད་ཀྱི་ནང་ལོགས་ལ་ཡིན་པར་བྱས་ན་དེ་འདྲས་ཀྱི་གྲོས་ཆོད་འདི་འདྲ་དང་ཨ་ནི་སི་ཊེ་ཊི་མེན་ཊི་རང་ཅིག་ཤུགས་ཆེན་པོ་བཏོན་བྱས་དེའི་སྒང་ལས་འགུལ་ཁང་ནང་ང་ཚོ་ཅིག་ལས་འགུལ་ཤུགས་ཆེ་སྤེལ་གྱི་ཡིན་ཟེར་ལབ་དེ་གལ་ཆེན་པོ་འདུག་ལབ་བྱས། ད་ལྟའི་དུས་ལ་ང་ཚོས་ཀྱི་ད་ལྟ་དེ་ཁོ་རང་ཚོའི་སཔོར་ཊི་གུ་རུབ་ཀྱི་ཚོགས་མི་ཚོ་གོ་བསྡུར་བྱས་རྗེས་དོན་ཚན་ལྔ་བྱས་རྗེས་འདི་ཅིག་མར་གྲོས་ཆོད་ཅིག་མར་གཏན་འབེབས་བྱས་རེད་བ་ལགས། ཉི་ཧོང་གི་བོད་དོན་རྒྱབ་སྐྱོར་བ་ཚོ་གི་གྲོས་ཆོད་དེའི་ནང་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱི་གནས་ཚུལ་བཀོད་ཡོད་པ་མ་ཟད། གཙོ་ཆེར་རྒྱ་ནག་གཞུང་གིས་གོང་ས་མཆོག་གི་ཡང་སྲིད་ལ་ཐེ་བྱུས་བྱས་མི་ཆོག་པ་སོགས་འཁོད་ཡོད་པ་དང་། ཉི་ཧོང་ནི་འཛམ་གླིང་ཡོངས་ཀྱི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་བ་མང་ཤོས་དེ་ཡིན་པ་མ་ཟད། ཉེ་བའི་ལོ་ཤས་ནས་ས་གནས་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་བའང་ཇེ་མང་དུ་འགྲོ་བཞིན་པ་གི་གནས་སྟངས་ཆགས་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ལས་རིམ་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཤེས་ཡོན་སློབ་གསོའི་ལེ་ཚན་ནང་བོད་པའི་དགོན་སྡེ་ཁག་གི་ནང་རིགས་ལམ་སློབ་ཁྲིད་གནང་ཡ་དེ་དགེ་འདུན་པ་ཚོར་རིགས་ལམ་ལ་བརྟེན་ནས་ནང་པའི་གཞུང་ཆེན་ཁག་སྦྱང་བརྩོན་མཐིལ་ཕྱིན་པ་གནང་ཐུབ་རྒྱུའི་ཐབས་ལམ་གལ་ཆེ་ཞིག་ཡིན་སྟངས་སྐོར་འདི་གའི་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཐེངས་འདིའི་ཤེས་ཡོན་སློབ་གསོའི་ལེ་ཚན་ནང་བོད་པའི་དགོན་སྡེ་ཁག་གི་ནང་རིགས་ལམ་སློབ་ཁྲིད་གཏིང་ཟབ་པོ་གནང་གི་ཡོད་པའི་ནང་དོན་དང་འབྲེལ་བའི་སྐོར་སྙན་སྒྲོན་ཞུ་གི་ཡིན། བཀའ་འདྲི་ཞུ་ཡུལ་དེ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་བྱང་རྩེ་གྲྭ་ཚང་དགོན་པའི་སློབ་ཁྲིད་དགེ་རྒན་དགེ་བཤེས་དགེ་འདུན་ཆོས་འཕེལ་ལགས་ལ་ཡང་བཀའ་འདྲི་ཞུ་ཡ་ཡིན། ད་དགོན་པ་གྲྭ་ཚང་ཁག་གི་ནང་ལ་ཡང་དགེ་འདུན་པ་སློབ་གཉེར་གནང་མཁན་ཚོ་ལ་ཡང་རིགས་ལམ་སློབ་ཁྲིད་དེ་ཤུགས་ཆེན་པོ་ཞིག་གནང་གི་ཡོད་རེད། རིགས་ལམ་ཟེར་ཡས་ཀྱི་ཚིག་དེའི་ནང་དོན་དང་དེ་གཅིག་སློབ་གཉེར་གྱི་ཐོག་ལ་ཡང་བེད་སྤྱོད་བཏང་གནང་པའི་སྐབས་ལ་ཁྱད་ཆོས་དེ་ག་རེ་ཡིན་མིན་ཅིག་རྒན་ངོ་སྤྲོད་ཞིག་གནང་རོགས་གནང་། དངོས་གྲུབ་ཀུན་འབྱུང་ཐུབ་དབང་རྡོ་རྗེ་འཆང་། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདག་པོ་མ་ལུས་འབྱུང་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་བློ་བཟང་གྲགས། སྟོང་ཉིད་སྙིང་རྗེའི་ལམ་བཟང་གསལ་མཛད་པའི། འཛམ་གླིང་མཁས་པ་ཡོངས་ཀྱི་རྒྱན་གཅིག་པུ། རྒྱལ་མཆོག་བསྟན་འཛིན་རྒྱ་མཚོར་གསོལ་བ་འདེབས། ནི་བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོ་དང་། རིགས་གསུམ་ཀུན་འདུས་ཀྱི་ངོ་བོ་ཤར་རྒྱལ་བ་བློ་བཟང་གྲགས་པ་ཁོང་དང་གཉིས་སུ་མེད་པའི་གི་ད་ནི་རང་ཅག་རྣམས་ཀྱི་མགོན་སྐྱབས་འདྲེན་མཆོག་མཚུངས་ཟླ་མ་མཆིས་པ་རྒྱལ་མཆོག་བསྟན་འཛིན་རྒྱ་མཚོ་ལ་ཡང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་ཨ་ནི་འདི་གསན་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ་ད་ལྟ་ང་ལ་ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རིག་ལྡན་སྒྲོལ་མ་ལགས་ཀྱིས་ནི་དྲི་བ་བཏང་ནང་བཞིན་གྱི་ད་འདི་ལ་ངས་ལན་ཅིག་ནི་ཕུལ་ཆོག་པ་བྱས་ཟིན། ད་དང་པོ་དེ། ང་ཚོ་རིགས་ལམ་ཟེར་གྱི་རེད་བ། རིགས་ལམ་ཟེར་ན་རིགས་པ་ཟེར་དེ་གཙོ་བོ་རྒྱུ་མཚན་གྱི་རིགས་པ་དེ་རེད། ད་དེ་ཡིན་ན་ཡིན་པའི་གི་རྒྱུ་མཚན། མ་ཡིན་ན་མ་ཡིན་པའི་གི་ད་ག་རེ་བྱས་ནས་མ་ཡིན་པ་རྒྱུ་མཚན། ད་ཁོ་ཅིག་རེད་ཟེར་ནས་ནི་ཚིག་ཙམ་ལ་བརྟེན་པ་མ་ཡིན་པ། ཁོ་རྒྱུ་མཚན་ག་རེ་ཡོད་པ་དེ་ལ་བལྟས་ནས་ད་རྒྱུ་མཚན་གྱི་རིགས་པ་ལ་བརྟེན་ནས་ད་ཤེས་པར་བྱ་བའི་གི་གཞི་དེ་དང་དེ་ངོ་བོ་ག་རེ་ཡིན་པ་དེ་ལ་དབྱེ་བ་ག་རེ་ཡོད་རེད། དེ་གི་ཁྱད་ཆོས་འདྲ་བོ་ག་རེ་རེད་ཟེར་གི། འོ་ད་དེ་འདྲའི་གི་ད་ཤེས་བྱ་དེ་ཤེས་པར་བྱེད་པའི་གི་ཐབས་ལམ་ཞིག་ལ། རིགས་ལམ། འོ་དེ་ཟེར་དགོས་རེད། ད་རིགས་ལམ་ཟེར་དེ་གལ་ཆེན་པོ་ཡིན་ཟེར་གལ་ཆེ་ཚུལ་ག་རེ་ཟེར་བ་ཡིན་ན། ད་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མཉམ་མེད་ཐུབ་པའི་དབང་པོ་ཁོང་གིས་ལོ་2600གི་སྔོན་ནས་བཟུང་སྟེ་ཁོང་གིས་ཡར་མར་གསུངས་འོང་དུས་སྒང་ལ་དཔེ་རིགས་པའི་སྒོ་ནས་གསུངས་པ་མ་གཏོགས། ང་སངས་རྒྱས་ཡིན། ངས་གསུངས་ཆོག་པ་དེ་ཁས་ལེན་དགོས་རེད། ངས་གང་གསུངས་ཆོག་པ་དེ་ད་རང་ཁས་མ་ལེན་ན་ནང་པ་སངས་རྒྱས་པ་མ་རེད། ངའི་རྗེས་འབྲང་མ་རེད་གསུངས་ཡོད་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་རེད་ཟེར་ན། མདོ་ལས་རེད་བ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། འོ་གསུངས་པ་རེད། ད་དེའི་དོན་དག་ག་རེ་ཟེར་ན། ད་དགེ་སློང་ཡིན་པ་ཡིན་ན་རེད། ཨ་ནི་ཅིག་མཁས་པ་ཡིན་པ་ཡིན་ན་རེད། སུ་དང་སུ་ཡིན་པ་ཡིན་ན་ཡང་། ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཁོང་གི་རྗེས་འབྲང་ཅིག་ཡིན་པ་ཡིན་ན་ཡང་། ང་ཚོ་གསེར་དངོས་གནས་ཡིན་པ་དེ་གསེར་ཨ་ནི་བྲེགས། ཨ་ནི་དེ་བཅད་བརྡར་བྱས་ནས་ད་གསེར་དངོས་གནས་ཡིན་པ་ལ་བལྟ་དགོས་རེད་བ། བརྟག་དཔྱད་གཏོང་དགོས་ར། དེ་ནང་བཞིན་གཅིག་གི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ངེད་ཀྱིས་གསུངས་པའི་གི་བཀའ་དེ་བརྟག་དཔྱད་བཏང་ནས་སོ་སོ་གི་ཡ་བློ་དང་འཚམས་པ། སོ་སོ་ལ་ཕན་པ། གཞན་ལ་ཕན་ཐོགས་ཡོང་ས་རེད་བསམ་ས་ཅིག་ཡིན་པ་ཡིན་ན་ཨ་ནི་ཉམས་སུ་ལེན་ཤོག་དེ་མ་གཏོགས་ང་ངའི་སྟོན་པ་ཡིན། ང་ཁོ་བོའི་རྗེས་འབྲང་ཡིན་ཟེར་གྱི་ནས། ཨོ་ངའི་ཚིག་ཙམ་ལ་ཨ་ནི་གུས་པ་དད་གུས་སྐྱེ་བའི་ཆེད་དུ་མ་རེད་གསུངས་པ་རེད། ད་དེ་འདྲའི་གསུངས་ཡོད་ཞེས་བྱ་བ་ཡིན་ཙང་། སངས་རྒྱས་བཅོམ་ལྡན་འདས་ཀྱིས་གང་གསུངས་པའི་བཀའ་དེ་ད་དེ་ཁོ་འཐད་པ་དེ་ག་རེ་མ་འཐད་པ་ག་རེ་ཟེར་བ་ཡིན་ན། ང་ཚོ་རིགས་ལམ་ཅིག་མ་བསྟེན་པ་ཡིན་ན། ཨོ་ད་དེ་ལ་ཡ་དཔྱད་པ་བྱེད་ཐུབ་ཀྱི་མ་རེད། དེ་ཡིན་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡིན་པ་ཡིན་ན་ལ་ང་ཚོ་དཔྱད་པ་བྱེད་དགོས་རེད་གསུངས་ཡོང་དུས་སྒང་ལ། ད་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་ཐབས་ཤེས་གནང་སྟངས་འདྲ་བོ་དེ་ཧ་ཅང་གི་ད་དཔེ་ཐབས་མཁས་པོ་དང་། ཨ་ནི་ཅིག་ཐབས་མཁས་པ་ཐུགས་རྗེ་ཆེན་པོ། ང་ཚོ་སངས་རྒྱས་བཅོམ་ལྡན་འདས་འདྲ་བོ་ཅིག་ཡིན་པ་ཡིན་ན། གང་གསུངས་པ་དེ་ལ་ང་ཚོ་རིགས་པས་དཔྱད་པ་ཞེ་དྲག་བྱེད་དགོས་ཀྱི་མ་རེད། གང་གསུངས་པ་དེ་སེམས་ཅན་སོ་སོ་གི་ཁམས་དང་བསམ་པ་དང་མོས་པ་བྱས་ནས་ད་ཕན་ཐོགས་པ་ཅིག་མ་གཏོགས་ཕན་མ་ཐོགས་པ་ཅིག་100%གསུང་གི་མ་རེད། དེ་ནི་ང་ཚོ་དཔྱད་པ་མ་བྱས་པའི་སྒོ་ནས་སངས་རྒྱས་གང་གསུངས་པ་དེ་ལ་ཡང་འཇུག་བཞག་པ་ཡིན་ན། དེ་ལ་བསླུ་བ་དང་ ཨ་ནི་དེ་ཡོད་མ་རེད། ཡིན་པ་ཡིན་ན་ཡང་ཁ་ཤས་ཅིག་གིས་ཨ་ནི་སོ་སོ་ལ་ཡིད་ཆེས་མཁན་དང་སོ་སོ་ལ་རེ་བ་བཅའ་མཁན་དེ་འདྲའི་ཅིག་གིས་ཡ་གོ་སྐབས་སོང་བྱས་ནས་ད་ཁོ་ལ་ཡ་མགོ་སྐོར་བསླུ་བྲིད་བཏང་ཡ་གི་ཆེད་དུ་ལ་འདྲ་མི་འདྲ་བྱས་བྱས་ནས་ཨ་ནི་ཅིག་ཁོ་ལོག་ལམ་ལ་ཁྲིད་ཡ་གི་ཉེན་ཁ་དེ་ཡོད་པ་ཡིན་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་རིགས་ལམ་ལ་བརྟེན་དགོས་རེད་ཟེར་དེ་རེད། བརྟག་དཔྱད་བཏང་དགོས་རེད་གསུངས་ཏེ། བརྟག་དཔྱད་བཏང་པ་ལ་རིགས་པའི་ལམ་དེ་རེད་བ། ད་སོ་སོ་གི་རྒྱུ་མཚན་གྱི་རིགས་པ་ལ་བརྟེན་ནས་བརྟག་དཔྱད་བཏང་དགོས་རེད་བ། འོ་དེ་ཡིན་དུས་དེ་འདྲའི་གི་ད་བརྟག་དཔྱད་བཏང་དགོས་པ་དེ་སངས་རྒྱས་བཅོམ་ལྡན་འདས་ཡིན་མ་བརྟག་དཔྱད་བཏང་དགོས་རེད་གསུངས་དུས་སྒང་ལ་ད་གཞན་པ་ཅིག་ཡིན་པ་རེད་བ། དེ་ཡིན་དུས་ད་སུ་དང་སུ་ཡིན་ན་སོ་སོ་ལོག་ལམ་ལ་ཁྲིད་མཁན་དང་འོ་དེ་འདྲའི་གི་ཡ་ཨ་ནི་ཅིག་ལོག་པའི་གི་བཤེས་གཉེན་ལ་སོགས་པ་དེ་འདྲའི་གི་ད་རྗེས་སུ་མ་འབྲང་བ་ཡང་དག་པའི་རིགས་པའི་ལམ་ལ་བརྟེན་ནས་ལམ་ཁ་ཡག་པོ་ཅིག་ལ། སོ་སོ་གི་ཚེ་འདི་ནས་བདེ་བ་ཡོང་བ། ཕྱི་མ་ལ་བདེ་བ། རང་བདེ་བ། གཞན་བདེ་བའི་གི་ལམ་ཁ་ཅིག་ལ་འགྲོ་བ་ལ་ངེས་པར་དུ་སོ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 ་ལ་རྣམ་དཔྱོད་ཅིག་དང་སོ་སོ་གི་ཡ་དཔྱད་པ་བྱེད་ཡ་གི་ཡ་རིགས་ལམ་དེ་མེད་དུ་མི་རུང་བ་གལ་ཆེན་པོ་ཞེ་པོ་ཅིག་ཨ་ནི་ཡིན་པ་དེ་ད་ང་ཚོ་དངོས་པོའི་གནས་ཚུལ་སྒང་ནས་ཡ་ར་འཕྲོད་ཐུབ་པ་ཅིག་འོ་དེ་འདྲ་ཅིག་ཡོང་དགོས་རེད། ཨ་ནི་སོ་སོའི་ངོས་ནས་མི་གཅིག་གིས་ད་གསུངས་པ་ཡིན་ན་འོ་ད་མི་དེ་རྩ་ཆེན་པོ་རེད་ཟེར་གྱི་ནས་ཁ་ཐུག་ལ་ཁས་མ་ལེན་པ་བྱས་སོ་སོ་གི་དཔྱད་པ་བྱེད་ཀྱི་ནས་ད་སོ་སོ་དངོས་སུ་མཐོང་ན་ད་ཡིན་ཡིན་པ་རེད། མ་མཐོང་བ་ཡིན་ན་ཡང་ཁོ་པའི་དཔྱད་པ་གནང་བྱས་ནས་འགྲོ་བ་ཡིན་ན་ང་ཚོ་མི་གི་དཀྲོག་གཏམ་དང་འོ་མི་གི་དབྱེན་དཀྲུག་བྱེད་ཡ་དང་ག་རེ་གང་ནས་ཡིན་ན་ཡ་སོ་སོ་ལ་ཡ་ཨ་ནི་ཅིག་དབྱེན་དཀྲུག་བྱེད་ཀྱི་ནས་དབྱེན་འགྲོ་ཡ། མི་གི་ཡ་དཀྲུག་ཤིང་བརྒྱབ་ནས་དཀྲུག་ཤིང་མ་འགྲོ་བ། མི་གི་གང་བྱེད་ཞིག་ཁ་ལ་མ་འཇིགས་པ་འོ་དེ་འདྲའི་གི་འགྲོ་ཡ་གི་ཡ་ཨ་ནི་ཅིག་ང་ཚོ་ཡིན་ན་མི་ཚེ་འདིའི་དབང་དུ་བཏང་བ་ཡིན་ན་ཡང་སོ་སོ་ཅིག་བདེ་མོ་སྐྱིད་པོ་ཅིག་ནས་ཨ་ནི་ཚུར་ཐད་གི་ཡ་ཐར་ལམ་ཅིག་ལ་ཁྲིད་ཐུབ་པ་འོ་དེ་འདྲའི་གི་ཡང་ཁོ་ཁེ་ཕན་ཞེ་པོ་ཅིག་ཡོད་རེད། རྒན་དགེ་འདུན་ཆོས་འཕེལ་ལགས། ད་ལྟ་ད་དགོན་སྡེ་ཁག་གི་ནང་ལ་ཡང་ཐོག་མར་རང་ནས་རིགས་ལམ་ཡག་པོ་ཅིག་གི་སློབ་ཁྲིད་གནང་པ་ཡིན་ན་ཨ་ནི་རིགས་ལམ་ལ་ཡང་བརྟེན་བྱས་ནང་པའི་གཞུང་ཆེན་སློབ་གཉེར་གནང་ཡག་གི་ལམ་ཁ་དང་མ་བཟུང་ནས་འདི་སྒོ་ག་འདྲས་སེ་ཕྱེ་ཐུབ་ཀྱི་ཡོད་རེད། རིགས་ལམ་དེ་སྦྱངས་ནས་ད་རྒྱུ་མཚན་གྱི་ཡངས་པ་ག་རེ་ཡིན་པས་ཡིན་ན་ཡིན་པའི་རྒྱུ་མཚན་ག་རེ་མ་ཡིན་ན་མ་ཡིན་པའི་རྒྱུ་མཚན་ག་རེ། རིགས་ལམ་དེ་ཡག་པོ་རྒྱུ་མཚན་སྦྱངས་པ་ཡིན་ན། རིགས་ལམ་དེ་ལ་བརྟེན་ནས་གཞུང་ཆེན་གྱི་སློབ་གཉེར་གནང་ཡ་གི་ཡ་ཨ་ནི་ཅིག་ཡ་སྒོ་འགྲོ་ཤེས་བྱས་ནས་ད་སོ་སོ་གི་གཞུང་གི་དཀའ་གནད་འགྲོ་ག་རེ་ཅིག་བརྟག་པ་ཡིན་ན་ཡང་ཁོ་གོ་ཐུབ་པ། དེ་ལ་ཡ་ཨ་ནི་ཅིག་སོ་སོའི་ངོས་ནས་དེ་གི་ཁྱད་ཆོས་ག་རེ་ཡིན་པ་ནུས་པ་ག་རེ་ཡོད་པ་འོ་ཞིབ་ཚགས་པོ་བྱས་ནས་ད་སློབ་སྦྱོང་བྱེད་ཡ་གི་ཡ་ལམ་ཁ་ཞིག་ལ་ཡ་ཁྲིད་ཐུབ་ཀྱི་ཡོད་རེད། དེ་ཡིན་དུས་གང་ལ། རིགས་ལམ་ཟེར་ཡ་དེ་གལ་ཆེན་པོ་ཡིན་ཙང་ང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བ་ཟེར་ཡ་དེའི་ནང་ལོགས་ལ་ཡང་འདི་གསུངས་འདུག་རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད། གཞུང་ལུགས་གདམས་པར་བྱེད་པའི་ཉམས་ལེན། བསྡུས་བརྗོད་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་འདི་ན་རིན་ཆེན་རྣམ་གསུམ་སྣང་ཟེར་གྱི་ནས་ས་སྟེང་འདིའི་སྒང་གི་རིན་པོ་ཆེ་རྣམ་པ་གསུམ་ཟེར། འོ་ད་ཆོས་ཇི་སྙེད་ཀྱི་ཡོངས་ཀྱི་དགེ་བའི་བཤེས་གཉེན་དམ་པ་སེམས་ཅན་ལ་ཕན་ཐོགས་མཁན་ཅིག་ཡིན་པ་ཡིན་ན་ད་སོ་རིན་པོ་ཆེ་ཟེར་རིགས་ལ་ཕྱི་ལོགས་ཀྱི་གསེར་དངུལ། འོ་ཕ་ལམ་ལ་སོགས་པ་དེ་འདྲ་མ་ཡིན་པ། རིགས་པའི་ལམ་ཕྲ་མོ་སྒོ་ནས་དཔེ་ཁྱད་པར་འབྱེད་ཡ་དེ་དཔེ་ཕྲ་མོ་སྒོ་ནས་ཁ་ཁ་ཤེས་ཐུབ་པའི་གི་རྣམ་དཔྱོད། འོ་དེ་རིན་པོ་ཆེ་རེད། ད་སངས་རྒྱས་ཀྱིས་གང་གསུངས་པའི་གི་གཞུང་ལུགས་དེ་དོན་དག་དེ་ཡང་སོ་སོ་ལ་གང་ཕན་པ་དང་སོ་སོ་གི་ཉམས་ལེན་ལ་ཤེས་ཐུབ་པ་དེ་འོ་དེ་རིན་པོ་ཆེ་རེད། དེ་ནང་བཞིན་གྱི་ད་ཁོ་ཡང་ཅིག་དཔེ་ཆ་ཅིག་བརྩམས་པ་ཡིན་ན་དེ་ཡང་ཅིག་ཚིག་སྦྱོར་མ་བདེ་བ་དང་ཨ་ནི་ཅིག་བཤད་སྟངས་མ་འགྲིག་པ་དང་དེ་འདྲའི་བྱས་པ་ཡིན་ན་ཡང་ཁོ་ཏག་ཏག་ཅིག་ར་མ་འཕྲོད་ཡོང་གི་རེད། དེ་ཡིན་དུས་ཚིག་གི་སྦྱོར་ཚུལ་དེ་ཚོ་ཡང་མཁས་དགོས་རེད། འོ་ད་དེ་ཡང་རིན་པོ་ཆེ་རེད། ད་དེ་ས་སྟེང་འདི་གི་རིན་པོ་ཆེ་རྣམ་པ་གསུམ་ཟེར་དེ་དེ་རེད་ཟེར་ཏེ་ང་ཚོ་རིགས་ལམ་ཟེར་དེ་ཨ་ནི་ཅིག་རིན་པོ་ཆེ་རྣམ་པ་གསུམ་གྱི་ནང་རྗེ་བདག་ཉིད་ཆེན་པོ་གིས་བགྲངས་འདུག་བ། འོ་དེ་བགྲང་དགོས་པའི་རྒྱུ་མཚན་དེ་ཡང་གཙོ་བོ་ཨ་ནི་རིགས་ལམ་གྱི་ཚུལ་དེ་མེད་པ་ཡིན་ན་ང་ཚོ་གཞན་ལས་སྟོན་པ་གཞན་ལས་སྨྲས་པ་ལ་ཟླ་མེད་པ་སྟོན་པ་ཤཱཀྱ་ཐུབ་པ་དེའི་གི་གསང་བའི་དགོངས་པ་འགྲེལ་བར་མཛད་པའི་འཕགས་པ་མགོན་པོ་ཀླུ་སྒྲུབ་ཡབ་སྲས་དང་ཨ་ནི་འཕགས་པ་ཐོགས་མེད་སྐུ་མཆེད་ལ་སོགས་པ་ཨ་ནི་ལོག་པའི་ལམ་སྟོན་པའི་གི་ཐར་ལམ་ཕྱིན་ཅི་ལོག་ཏུ་སྟོན་པའི་གི་ད་མང་པོ་ཅིག་ལ་ཡང་རིགས་པའི་སྒོ་ནས་ཚར་གཅོད་པའི་སློབ་དཔོན་ཕྱོགས་གླང་དང་དཔལ་ལྡན་ཆོས་གྲགས་ལ་སོགས་པ་ལས་མར་བརྒྱུད་ནས་འོང་བའི་གི་ད་རིགས་ལམ་གྱི་ཅིག་སོ་སོ་གི་ཡ་བློ་མིག་དེ་ཡང་དང་དུ་སྦྱངས་ནས་ད་དེ་གི་ཡ་ལམ་ཁ་དེ་ཅིག་འགྲོ་མ་ཐུབ་པ་ཡིན་ན་ཤིན་ཏུ་ཟབ་པའི་གི་གནས་མཐར་ཐུག་པ་ཅིག་སོ་སོ་གི་མཐོང་ཐུབ་ཀྱི་ཡོད་མ་རེད། ཟབ་མོ་གི་གནས་ཨ་ནི་ཟབ་མོ་གི་གནས་ཟེར་ན་གནས་ལུགས་མཐར་ཐུག་པ་ཅིག་ཡིན་ཚུལ་མཐར་ཐུག་པ་ཅིག་ཆོས་དེ་དང་དེ་གི་ད་ཁོ་གནས་ཚུལ་མཐར་ཐུག་པ་དེ་ད་ཨ་ནི་ཁོ་མཐོང་ཐུབ་ཀྱི་མ་རེད། དེ་ཡིན་དུས་གང་ལ། ང་ཚོ་ལུང་གི་དོན་དག་དེ་ལུང་དེ་ལ་ཡང་ང་ཚོ་འདྲ་མི་འདྲ་མང་པོ་ཞིག་ཡོད་རེད་བ། དེ་ཡིན་དུས་རིགས་ལམ་དེ་ཡག་པོ་ཅིག་སྤྱོད་པའི་གི་རིགས་ལམ་དེ་མེད་པ་ཡིན་ན་ལུང་གི་དོན་དེ་ཡང་ཤེས་ཤེས་པ་ཅིག་ཨ་ནི་རྟོགས་ཐུབ་ཀྱི་ཡོད་མ་རེད། དེ་རྟོགས་ཀྱི་མེད་དུས་ག་ལ་ད་སོ་སོ་གི་དེ་རྟོགས་མ་ཐུབ་པ་ཅིག་རྟོགས་མ་ཐུབ་པ་དེའི་དབང་གིས་འཇིག་རྟེན་ཡོངས་སུ་མི་ཤེས་གང་། དེ་ནི་ཐུབ་པས་བཏགས་པའི་ངོམས། འཇིག་རྟེན་མི་ཤེས་མཁན་དེ་ཚོ་གིས་སོ་སོ་གི་བློ་གི་སྐྱོན་གྱི་དེ་མ་ཤེས་པ་བྱས། འོ་ད་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་ལ་གོ་ཡ་མི་འདུག་མགོན་པོ་ཀླུ་སྒྲུབ་ཀྱི་གསུང་དེ་ལ་གོ་ཡ་མི་འདུག་འདི་ཚོ་ག་རེ་ཅི་ག་གོ་གི་མི་འདུག་ཟེར་གྱི་ནས། སོ་སོ་མ་གོ་བ་དེ་རྒྱུ་མཚན་དེ་ཤེས་བྱས་ནས་དེ་སོ་སོ་གི་བློ་གི་སྐྱོན་ཡིན་པ་མ་ཤེས་པ་བྱས་ནས་ཨ་ནི་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་མགོན་པོ་ཀླུ་སྒྲུབ་ཡབ་སྲས་དང་འོ་དེ་འདྲའི་གི་ད་རྒྱ་གར་པཎ་གྲུབ་དང་བོད་གངས་ཅན་གྱི་མཁས་པའི་དབང་པོ་དེ་ཚོ་ལ་ཡང་སྐུར་འདེབས་ལོག་རྟོག་ལོག་ལྟ་དང་སྐུར་འདེབས་བྱེད་ཡ་གི་ཡང་ཉེན་ཁ་ཡོང་གི་རེད། དེ་ཡིན་དུས་གང་ལ་རིགས་པའི་ལམ་དེ་སྦྱང་ཐུབ་པ་ཡིན་ན་རིགས་ལམ་དེ་ལ་བརྟེན་ནས་གཞུང་ཆེན་མོ་གི་དོན་དག་ལ་སྦྱངས་པ་ཡིན་ན་ཡང་ཁོ་སྦྱང་ཡ་དེ་ལ་ཡང་མིག་འགྲོ་ཤེས་བྱས་ནས་འོ་དེ་ལམ་ཁ་དེ་ལ་ཡང་ཁྲིད་ཐུབ་པ་ལོག་རྟོག་དེ་ཚོ་སེལ་ཐུབ་པ་མི་གཅིག་གིས་སོ་སོ་གི་གཞུང་གཅིག་ལ་ཡང་སོ་སོ་གི་དད་པ་བྱེད་ས་གི་ཡུལ་དེ་ལ་ཡང་གནོད་བྱེད་བཏང་བ་ཡིན་ན་ཡང་སོ་སོ་སྤོབས་པ་དང་ལྡན་པའི་ཐོག་ནས་དེ་ལ་ལན་རྒྱག་ཐུབ་པ། དེ་འདྲ་མེད་པ་ཡིན་ན་མི་གཅིག་གིས་གནོད་བྱེད་བཏང་བ་རིགས་ལ་ཨོ་ཡིན་ས་རེད་བསམ་གྱི་ནས་སོ་སོ་ལོག་ལམ་དུ་ཁྲིད་ཐུབ་ཡ་གི་ཡང་ཉེན་ཁ་ཆེ་ཡ་ཡོད་པ་ཡིན་དུས་འོ་ད་རིགས་ལམ་ཟེར་དེ་ ཧ་ཅང་གི་ད་གལ་ཆེན་པོ། འོ་དེ་ཡིན་དུས་ག་ལ་ད་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་སྐུ་མཆེད་དང་ཨ་ནི་ཅིག་ཐོགས་མེད་ཕྱོགས་གླང་དང་དཔལ་ལྡན་ཆོས་གྲགས་ལ་སོགས་པ་དེ་ཚོ་གཙོ་བོ་རིགས་པའི་སྒོ་ནས་གཏན་ལ་ཕབ་པའི་རིགས་པའི་གི་རྒྱུ་མཚན་གྱི་རིགས་པ་ཡང་དག་པ་ཅིག་གི་ཐབས་ལམ་ལ་བརྟེན་ནས་ད་ཁོ་ཤེས་བྱའི་གི་གནས་གང་ཡིན་པ་དེ་གཏན་ལ་ཕབ་ཆོག་རྒྱུ་རེད། དེ་ཡིན་དུས་ག་ལ་རིགས་ལམ་ཟེར་དེ་སྤྱིར་བཏང་གི་བྱས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་དང་མགོན་པོ་ཀླུ་སྒྲུབ་དང་རྒྱ་གར་མཁས་པ་དེ་ཚོ་གི་ཡོངས་གྲགས་བྱས་ནས་ད་གཏན་ལ་ཕབ་ཡག་གི་ཐབས་ལམ་འདྲ་བོ་དེ་རིགས་ལམ་དེ་རེད། གདན་སའི་ནང་རིགས་ལམ་སློབ་ཁྲིད་གནང་པའི་སྐབས་དུས་ཨ་ནི་ཅིག་ད་སློབ་ཕྲུག་རྒན་གཞོན་མང་པོ་ཡོད་རེད། རིགས་ལམ་སློབ་ཁྲིད་ཀྱི་རིམ་པ་དེ་ག་འདྲས་ཡིན་ན། རིགས་ལམ་ཟེར་དེ་ལ་ད་ཁོ་ཚན་པ་འདྲ་བོ་ག་རེ་ག་རེ་སྦྱང་དགོས་རེད་ཟེར་གྱི་རེད་ཤག་ད་སྤྱིའི་ཆ་ནས་ང་ཚོ་རིགས་ལམ་ཟེར་ལབ་པ་ཡིན་ན། གཞུང་ཆེན་བཀའ་པོད་ལྔ་ཆ་ཚང་ཞིག་ད་ཁོ་རིགས་ལམ་གྱི་ལམ་ནས་རྟགས་གསལ་བཏང་ཡ། འགྲོ་སྟངས་དེ་རིགས་ལམ་གྱི་འགྲོ་སྟངས་དེའི་སྒང་ནས་ད་གཞུང་ཆེན་བཀའ་པོད་ལྔ་ཆ་ཚང་ཞིག་ལ་ཡ་དེ་འདྲའི་སྒང་ནས་ད་དཔྱད་པ་བྱས་བྱས་ནས་རྟགས་གསལ་བཏང་བྱས་ནས་སློབ་སྦྱོང་བྱེད་དགོས་རེད། འོ་དེ་ཡིན་དུས་ང་ཚོ་གཞུང་གདན་ས་ཁག་ནས་ད་གཞུང་ཆེན་བཀའ་པོད་ལྔ་སློབ་སྦྱོང་བྱེད་པའི་སྐབས་སུ་ཨ་ནི་ང་ཚོ་བསྡུས་གྲྭ་གི་སྐོར་དེ་ལ་ཡ་ལོ་གཉིས་གསུམ་འདྲ་བོ། དེ་ནས་བློ་རྟགས། ད་བློ་རྟགས་བློ་རིག་རྟགས་རིགས་དང་བསྡུས་གྲྭ་ཚང་མ་ལ་ལོ་བཞི། དེ་ནས་ཕར་ཕྱིན་ལ་ལོ་ལྔ། དབུ་མ་ལ་ལོ་གསུམ། བྱང་རྩེ་འདྲ་བོ་ཞིག་ཡིན་པ་ཡིན་ན་དེ་ནས་མཛོད་ལོ་གཉིས། འདུལ་བ་ལོ་གཉིས་བྱས། འོ་དེ་ནས་དགེ་ལུགས་ཆོས་གྲྭ་ཕེབས་བྱས་དགེ་ལུགས་ཆོས་གྲྭ་ལོ་དྲུག་ཐོན་བྱས་ནས་ཨ་ནི་དགེ་བཤེས་ལྷ་རམས་བཞག་ཡ། དེ་ནས་ནི་ལོ་གཅིག་ལ་རྒྱུད་གྲྭ་སྟོད་སྨད་ལ་ཕེབས་བྱས་ནས་སྔགས་ལ་སྦྱང་ཡ། འོ་དེ་འདྲ་རེད། ད་མདོ་སྔགས་དང་བཅས་པ་ཆ་ཚང་རིགས་ལམ་གྱི་འགྲོ་སྟངས་འདིའི་སྒང་ནས་ད་སློབ་སྦྱོང་བྱེད་དགོས་ཡོད་རེད། ད་སྤྱིའི་ཆ་ནས་ང་ཚོ་རིགས་ལམ་རིགས་ལམ་ཟེར་དུས་ཡང་གཙོ་བོ་དེ་དང་པོ་དང་པོ་སྦྱང་ཡ་གི་ད་བསྡུས་གྲྭའི་གི་རིགས་ལམ་དེ་ལ་ཡ། ཨ་ནི་བྱས་པ་ཡིན་ན་ང་ཚོ་བསྡུས་གྲྭ་འདི་ད་གཙོ་བོ་འདི་བོད་ཀྱི་ད་ཁྱད་ཆོས་ཆགས་ཡོད་རེད། ད་ང་ཚོ་རྒྱ་གར་གྱི་མཁས་པ་མཉམ་མེད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོང་བོད་ལ་ཕེབས་བྱས་ནས་ད་ཁོང་གིས་ལུང་བསྟན་པ་ནང་བཞིན་གྱི་ཁོང་གི་དངོས་སློབ་རྔོག་ལོ་ལོ་ཙཱ་བ་རྔོག་ལོ་པའི་ཤེས་རབ་ཟེར་ཁོང་གིས་ཕྱི་ལོ་1873ལོ་ཡ་ཕྱག་བཏབ་པའི་གསང་ཕུ་དགོན་པ་ཟེར་ཏེ་གསང་ཕུ་ཟེར་གྱི་དགོན་པ། འོ་ད་དེའི་གི་མཁན་ཐོག་དྲུག་པ་ཁོང་བྱས་པ་ཡིན་ན་ཕྱི་ལོ་1109གི་ལོ་འཁྲུངས། ཡང་ཁ་ཤས་ན་11ལོ་འཁྲུངས་ཟེར་དེ་འདྲས་འདུག་འོ་དེ་འདྲའི་གི་ད་ཕྱྭ་པ་ཆོས་ཀྱི་སེང་གེ་ཟེར་གི། ཁོང་གིས་ཚད་མ་ཀུན་བཏུས་དང་ཚད་མ་རྣམ་འགྲེལ་ལ་སོགས་པ་ཚད་མ་རིག་པའི་གི་གཞུང་གི་ད་ཉིང་བཅུད་བསྡུས་པའི་གི་ཆོས་གང་ག་ཚུར་བསྡུས་པའི་བསྡུས་ནས་ད་ཨ་ནི་ཅིག་སློབ་གཉེར་བ་གསར་བུ་བ་དེ་ཚོ་གི་སྦྱང་ཡ་གི་ད་བསྡུས་གྲྭ་ཟེར་གྱི་ནས། འོ་དེ་འདྲའི་ཅིག་ད་གསར་རྩོམ་གནང་། འདི་གསར་རྩོམ་གནང་བྱས་ནས་བོད་གངས་ཅན་གྱི་ལྗོངས་སུ་གཞུང་ཆེན་པོ་ཁག་ལ་ཡ་རྩོད་པ་རྩོད་སྐབས་ད་དྲི་བ་དྲི་སྟངས་ལན་འདེབས་སུ་རྟགས་གསལ་གཏོང་མཁན་གྱི་འཛིན་གྲྭ་གི་དབུ་ལ་ཡར་ལངས་བྱས་ནས་ཐོག་མར་ཁས་ལེན་བཟུང་མཁན་དམ་བཅའ་བ་ལ་སྐད་འདུད་དང་བཅས་རྣམ་འགྱུར་དང་བཅས་ཏེ་ལག་པ་གི་ཐལ་མོ་བརྡབ། མཉམ་དུ་ལ་ཡ་གཞུང་གང་ལས་འཕྲོས་པའི་གི་ད་ཐལ་འགྱུར་འདྲ་ཡང་ན་སྦྱོར་བ་འདྲ་བོ་བཀོད་ཅིག་རྟགས་གསལ་གཏོང་ཚུལ། ད་དེ་ལ་ལན་དེ་ལ་འདོད་རྟགས་མ་གྲུབ་མ་ཁྱབ་ཅི་ཟེར་ཟེར་གི་ལན་འདེབས་ཚུལ་ལ་སོགས་པ། ཨ་ནི་མཚན་ཉིད་ཀྱི་རྩོད་པའི་གི་ཐ་སྙད། རྩོད་པ་གི་ཐ་སྙད་དང་ཨ་ནི་བྱ་ཐབས་འདྲ་བོ་ད་ཨ་ནི་ཅིག་གཞན་ལས་ཁྱད་པར་དུ་འཕགས་པའི་གི་སློབ་གཉེར་གནང་སྟངས་ཀྱི་ལམ་སྲོལ་ཡག་པོ་ཅིག་ད་ཁོང་གིས་སྲོལ་གཏོད་གནང་བ་རེད། དེ་ནས་བཟུང་སྟེ་ད་ང་ཚོ་ཅིག་གདན་ས་ཁག་གི་ནང་ལོགས་ལ་ད་ཁོང་ཡིན་པ་ན་ཨ་ནི་ཇོ་བོ་བཀའ་གདམས་པའི་གི་ད་གདན་ས་རེད་བ། འོ་ད་དེའི་གི་རྗེས་སུ་འབྲང་བ་བཀའ་གདམས་གསར་མ་བ་རུ་དགེ་ལུགས་པ་ཚོ་ཡིན་པ་ཡིན་ན། འོ་དེ་ཁོང་གིས་སྲོལ་གཏོད་པའི་ལམ་སྲོལ་དེ་ལ་བརྟེན་ནས་སློབ་གཉེར་བ་རྣམས་ཀྱིས་ད་དེ་འདྲའི་གི་ད་རིགས་ལམ་གི་རྣམ་དཔྱོད་དེ་གི་རྣམ་དཔྱོད་དེ་དང་ལག་པ་མིག་གི་ཚོགས་ནས་ཡ་བཞེངས་བྱས་ནས་ད་རྟགས་གསལ་དང་ལན་རྒྱབ་དེ་འདྲ་བྱེད་ཡོང་དེ་ཅིག་རྣམ་དཔྱོད་ཡ་ཨ་ནི་ཅིག་རྒྱས་ཡ་འདི་ནས་སྤོབས་པ་ཆེ་རུ་འགྲོ་ཡ། འོ་དེ་འདྲའི་གི་ད་ཐབས་ལམ་ཡག་ཤོས་འདྲ་བོ་དེ་ང་ཚོ་རིགས་ལམ་གི་རྣམ་གཞག་བསྡུས་གྲྭ་གི་རྣམ་གཞག་དེ་ཚོ་གལ་ཆེན་པོ་འདྲ་བོ་ཅིག་བརྩི་བསྡད་ཡོད་རེད། ད་བརྩི་བ་ནང་བཞིན་གྱི་གལ་ཆེན་པོ་ཅིག་ཆགས་ཡོད་རེད། རྒྱལ་བ་རིན་པོ་ཆེ་མཆོག་གིས་བོད་པའི་སློབ་གྲྭ་ཁག་གི་ནང་ལ་ཡང་གདན་ས་ཁག་གི་ནང་ལ་རིགས་ལམ་སློབ་ཁྲིད་གནང་བ་དེ་ཚོ་ཨ་ནི་ཡིན་གཅིག་མིན་གཅིག་ཤེས་ཡོན་སློབ་གསོའི་བྱ་གཞག་ནང་ལ་ཡང་ལག་ལེན་བསྟར་དགོས་རེད་ཟེར་ནས་བཀའ་གནང་ཡ་དེ། སྤྱིར་བཏང་སློབ་གྲྭའི་ནང་ལ་རིགས་ལམ་སྦྱངས་པ་ཡིན་ན་དེའི་ཕན་ཐོགས་ག་འདྲ་ཞིག་ཡོང་གི་ཡོད་རེད་རྒན། འོ་དེ་ཡིན་དུས་ད་ནམ་རྒྱུན་ང་ཚོ་གོང་ས་སྐྱབས་མགོན་ཐམས་ཅད་མཁྱེན་པའི་གི་རིགས་ལམ་སྦྱང་དགོས་ཟེར་གི་ད་དགོན་པ་མ་ཡིན་པའི་གཞུང་གི་སློབ་གྲྭ་དེ་ཚོ་ཡིན་པ་ཡིན་ན་ཡང་ཁོ་སློབ་གཉེར་བྱ་མཁན་ཅིག་གི་རིགས་ལམ་སྦྱངས་པ་ཡིན་ན་ད་རིགས་ལམ་ཟེར་དེ་གཙོ་བོ་དེ་ད་གིན་ངས་སྒང་ནས་འགྲེལ་བཤད་བརྒྱབ་དེ་རེད། རྒྱུ་མཚན་གྱི་རིགས་པ་ལ་དཔྱད་པ་བྱེད་བྱས་ནས་དེ་ལ་བརྟེན་ནས་ད་གང་ཤེས་པར་བྱ་བའི་གི་ཤེས་པར་བྱ་དེ་གཏན་ལ་འབེབས་བྱེད་གི་ད་དེ་གི་ངོ་བོའམ་ཁྱད་ཆོས་ཡང་དབྱེ་བ་འདྲ་བོ་དེ་འདྲ་ག་རེ་ག་རེ་ཡོད་པ་དེ་གཏན་ལ་འབེབས་བྱེད་གི་ད་ཐབས་ལམ་ཅིག་རེད་བ། འོ་དེ་འདྲའི་གི་སྐོར་དེ་ད་ཡང་སོ་སོའི་གི་སློབ་གྲྭ་ནང་ལ་ཡིན་ན་ཡང་ཁོ་ང་ཚོའི་མཚན་ཉིད་ཀྱི་གཞུང་ནས་བཤད་པའི་གི་དེ་གཅིག་པུ་རྐྱང་རྐྱང་མ་ཡིན་པ་སོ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 ་གི་ཡ་སྐབས་སུ་བབས་པའི་སློབ་ཚན་ལ་མཁོ་བའི་གི་ཡང་ཨ་ནི་ཐ་སྙད་དེ་ཚོ་ཡ་བེད་སྤྱོད་བཏང་བྱས་ནས་དེ་ལ་ཡ་ང་ཚོ་རིགས་ལམ་གི་རྟགས་གསལ་གཏོང་སྟངས་དེ་ད་ནམ་རྒྱུན་ང་ཚོ་བོད་ཡིན་པ་ཡིན་ན་ཡང་དེ་གི་ཐབས་ལམ་དེ་ད་ཁོ་རྒྱ་གར་མཁས་པའི་གི་གསུང་དེ་ཚོ་ཡ་དཔྱད་པ་བྱེད་འོང་དུས་ག་ལ་ཨ་ནི་ང་ཚོ་རིགས་ལམ་གི་ཐབས་ལམ་དེ་བེད་སྤྱོད་བཏང་བྱས་ནས་ནི་མཛོད་འདུལ་བ་དབུ་མ་ཕར་ཕྱིན་རྣམ་འགྲེལ་གང་ལྟ་བ་ཡིན་ན་ཐབས་ལམ་དེ་བེད་སྤྱོད་བཏང་བྱས་ནས་ད་ཐ་སྙད་དེ་སོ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 ་མ་འདྲ་བའི་གི་ན་འདུལ་བ་གི་གཞུང་ནས་བཤད་པའི་ཐ་སྙད། མཛོད་ཀྱི་གཞུང་ནས་བཤད་པའི་ཐ་སྙད། ཨ་ནི་ཅིག་བཀའ་སྲོལ་རེ་བཤད་སྟངས་དང་ཐབས་ལམ་དང་ཤེས་བྱ་དེ་འདྲ་གི་མ་རེད། མ་འདྲ་བ་དེ་ཚང་མ་ཐབས་ལམ་དེ་ལ་བརྟེན་ནས་གཏན་ལ་ཕབ་འོང་དུས་ག་ལ་དངོས་གནས་ཅིག་བརྗེད་དཀའ་བ། ཨ་ནི་ཤེས་སླ་བ། ཨ་ནི་ཅིག་སྤོབས་པ་ཡོད་པ། འོ་དེ་འདྲའི་གི་ད་དགེ་མཚན་ཞེ་པོ་ཅིག་ཡོང་གི་རེད། དེ་ཡིན་དུས་གཞུང་གི་སློབ་གྲྭ་ཡིན་པ་ཡིན་ན་མང་ཚིག་དང་བརྗོད་བྱ་གི་སྐོར་དེ་རང་རང་གི་སློབ་ཚན་གྱི་མཁོ་བའི་རིགས་དེ་ཚོ་ཡོད་ཡ་གི་ཐ་སྙད་དེ་ཚོ་བེད་སྤྱོད་གཏོང་གི་གཏོང་གི་བྱས་ནས་རིགས་ལམ་གྱི་རྟགས་གསལ་གཏོང་ཚུལ་ནང་བཞིན་ཅིག་གི་ཕར་བསླབ་ཐུབ་པ་ཡིན་ན་སོ་སོ་གི་སློབ་ཚན་ལ་ཕན་པ། མི་དེ་ཡང་ཁོ་མི་མང་པོ་ཁྲིད་ནས་ཡ་སྐད་ཆ་བཤད་ཡ་དང་། ཨ་ནི་ཅིག་སྤོབས་པ་བྱེད་ཡ། ཁོ་ནམ་ཞིག་ཡིན་ན་ཁོ་ལེགས་ཉེས་འབྱེད་པའི་ཤེས་བྱ་འབྱེད་པ་བྱེད་གི་ཡ། ཁོ་ཕྱོགས་དེ་ལ་ཡང་ཁོ་ཞིབ་ཚགས་པའི་སྒོ་ནས་ད་སློབ་སྦྱོང་བྱེད་གི་ཐབས་ལམ་ལ་འགྲོ་ཐུབ་པ། དེ་འདྲའི་སྒོ་ནས་ད་ཕན་ཐོགས་རྒྱ་ཆེན་པོ་ཡོད་པ་རེད་བསམ་གི་འདུག་ད་ལྟ་གོང་དུ་བཀའ་མོལ་ཞུ་ས་དེ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་བྱང་རྩེ་གྲྭ་ཚང་གི་དཔེ་ཁྲིད་རྒན་དགེ་འདུན་ཆོས་འཕེལ་ལགས་རེད། ལེ་ཚན་དེའི་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། ཡང་བདུན་ཕྲག་རྗེས་མ་གསན་མཁན་རྣམ་པ་ཚོར་གནད་དོན་ད་གའི་ཐོག་མུ་མཐུད་སྙན་སྒྲོན་ཞུ་རྒྱུ་ཡིན་པས་གསན་ཡ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་ལས་རིམ་མུ་མཐུད་དེ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་འདི་བཞིན་ཧོར་གཙང་འཇིགས་མེད་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། སླར་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལོ་རྒྱུས་སྨྲ་བ་ཚོའི་ལྟ་ཚུལ་དེ་ཕྱོགས་གཅིག་ཏུ་བཞག་ཅིང་། དངོས་ཡོད་གནས་ཚུལ་གྱི་བདེན་དཔང་ཁག་ཅིག་ཕྱོགས་ངོས་གཞན་པ་དེར་བཞག་ནས་ཅུང་ཟད་ཅིག་བཤད་པའི་དབང་དུ་བཏང་ན། ཉེ་རབས་རྒྱ་གར་གྱི་ཕྱི་རོལ་པའི་མཁས་པ་ཆེན་པོ་ཨུཏྤལ་དེ་བ་བྱ་བ་ཞིག་ཡོད་པ་དེས་ནང་པ་སངས་རྒྱས་པའི་ཆོས་ལ་སྦྱངས་ནས་དེའི་ཡོན་ཏན་གྱིས་ཡིད་འཕྲོག་སྟེ། ཁོང་ཉིད་ནང་པར་གྱུར་པ་དེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་འདུག་པ་ནི། ཁོང་ཉིད་བལ་ཡུལ་དུ་ཕེབས་པའི་སྐབས་ཤིག་ལ། ལེགས་སྦྱར་གྱི་སྐད་ཡིག་ཏུ་བཞུགས་པའི་ཤོག་ལྡེབ་ཅིག་རྙེད་པ་དེའི་ནང་དུ། སྔགས་བླ་མེད་ཀྱིས་ཉོན་མོངས་ལམ་དུ་ཁྱེར་ཚུལ་བཤད་ཀྱི་ཡོད་ཅིང་། དེའི་རྩོམ་འགྲེལ་དེ་སློབ་དཔོན་ཨཱརྱ་དེ་བའི་རྩོམ་གཤིས་དང་གཉིས་སུ་མ་མཆིས་པ་སྟེ། བྱིངས་སྒྲུབ་སོགས་ལེགས་སྦྱར་གྱི་བརྡ་སྤྲོད་བཀོལ་སྤྱོད་བྱེད་སྟངས་ཁག་དབུ་མ་བཞི་བརྒྱ་པའི་རྩོམ་འགྲེལ་དང་ངོ་བོ་དབྱེར་མེད་པ་ལྟ་བུ་ཆགས་འགྲོ་བའི་ཐོག་ནས། དེ་ཉིད་སློབ་དཔོན་ཨཱརྱ་དེ་བའི་གསུང་ཡིན་པ་ལ་ཐེ་ཚོམ་མི་དགོས་པ་དང་། དེའི་ཐོག་ནས་སློབ་དཔོན་ཨཱརྱ་དེ་བ་དེ་ཉིད་ཀྱིས་གསང་སྔགས་ཉམས་བཞེས་གནང་གི་ཡོད་པ་མཐོང་ཐུབ་ཀྱི་ཡོད་པ་དེ་ཡིན། ད་དུང་གལ་འགངས་ཤིན་ཏུ་ཆེ་བའི་དོན་ཆེན་ཞིག་ཤེས་རྟོགས་བྱུང་བ་ནི། གོང་ས་རྒྱལ་དབང་མཆོག་ཉིད་ཀྱི་ཐུགས་དགོངས་ལ། ཀླུ་སྒྲུབ་ཡབ་སྲས་སོགས་ཀྱི་རྣམ་ཐར་ལ་ཞིབ་འཇུག་མཐིལ་ཕྱིན་བྱ་རྒྱུ་གལ་ཆེན་དུ་གཟིགས་ཀྱི་ཡོད་སྟབས། ཞྭ་ཏོ་རིན་པོ་ཆེས་ཝཱ་ར་ཎ་སིའི་གཙུག་ལག་སློབ་ཆེན་སོགས་སུ་མངགས་གཏོང་གནང་ཞིང་། དེ་ཕྱོགས་ཀྱི་རྒྱ་གར་བ་ལེགས་སྦྱར་སྐད་ཡིག་ལ་མཁས་པ་ཁག་ཅིག་ལ་བཀའ་མོལ་ཞུས་སྐབས། དེའི་ནང་གི་མཁས་པ་གཅིག་གིས་ལེགས་སྦྱར་ནང་ཡོད་པའི་དབུ་མ་རྩ་བ་ཤེས་རབ་ཀྱི་ཚིག་སྦྱོར་དང་། གསང་འདུས་རིམ་ལྔའི་ཚིག་སྦྱོར་སྡེབ་སྟངས་དེ་རྦད་དེ་གཅིག་མཚུངས་ཡིན་པས། དབུ་མ་རྩ་བ་ཤེས་རབ་རྩོམ་མཁན་གྱི་ཀླུ་སྒྲུབ་དང་། གསང་འདུས་རིམ་ལྔ་རྩོམ་མཁན་གྱི་ཀླུ་སྒྲུབ་གང་ཟག་གཅིག་ཡིན་པར་ཐག་བཅད་ཆོག་པར་བཤད་པ་དང་། ད་དུང་དེ་བས་ཀྱང་གསལ་ཁ་ལྡན་པ་ཞིག་ནི། དཔལ་ལྡན་ཟླ་བ་གྲགས་པའི་དབུ་མ་རྩ་བ་ཤེས་རབ་ཀྱི་ཚིག་གི་འགྲེལ་བ་ཚིག་གསལ་དང་། དཔལ་གསང་བ་འདུས་པ་རིམ་ལྔའི་འགྲེལ་བ་སྒྲོན་གསལ་གཉིས་ཀྱི་ཚིག་འགྲེལ་དང་། རྩོམ་གཤིས་འདྲ་མཚུངས་སུ་ཡོད་པ་ཙམ་ཞིག་ཀྱང་མིན་པར། དཔལ་ལྡན་ཟླ་བ་གྲགས་པའི་ལེགས་སྦྱར་གྱི་བརྡའི་སྒྲུབ་སྟངས་ཤིག་ནི། ལེགས་སྦྱར་མཁས་པ་གཞན་དང་མི་མཚུངས་པའི་ཁྱད་ཆོས་དམིགས་བསལ་བ་ཞིག་ཡོད་པ་དེ། ཚིག་གསལ་དང་སྒྲོན་གསལ་གཉིས་ཆར་ཁྱད་མེད་དུ་ཡོད་པའི་སྟབས་ཀྱིས། དབུ་མ་ཚིག་གསལ་རྩོམ་མཁན་གྱི་ཟླ་བ་གྲགས་པ་དང་། གསང་འདུས་སྒྲོན་གསལ་རྩོམ་མཁན་གྱི་ཟླ་བ་གྲགས་པ་གཉིས་གང་ཟག་གཅིག་ཡིན་པ་ཐག་བཅད་ཆོག་པའི་ཞིབ་འཇུག་གི་བློ་སྐྱེད་གནང་འདུག་པ་བཅས། མདོར་བསྡུས་ན། གསང་སྔགས་བླ་མེད་ཀྱི་ཆོས་སྐོར་དེ་དག་མགོན་པོ་ཀླུ་སྒྲུབ་དང་ཨཱརྱ་དེ་བ། དཔལ་ལྡན་ཟླ་བ་གྲགས་པ་བཅས་ཀྱིས་སངས་རྒྱས་ཀྱི་གསུང་དུ་ཞལ་བཞེས་མཛད་པ་དང་། དེ་ཉིད་སངས་རྒྱས་ཀྱི་གསུང་ཡིན་པར་ར་སྤྲོད་བྱུང་བ་དེ་ཡིན། ད་དུང་མགོན་པོ་མཆོག་གིས་ལན་གྱིས་ལྡོག་པར་མི་ནུས་པའི་ཀླན་ཀ་ཞིག་གནང་གི་ཡོད་པ་ནི། ལོ་ངོ་1000་གི་གོང་ལ་བོད་ཡུལ་དུ་ཕེབས་པའི་རྒྱ་གར་གྱི་མཁས་པ་ཆེན་པོ་སྟེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ཉིད་ཀྱང་། ཏྲི་ཀ་མ་ལ་ཤི་ལ་དང་ནཱ་ལེནྡྲ་སོགས་སུ་ཐེག་པ་ཆེན་པོའི་ཆོས་བརྒྱུད་ལ་ཉམས་བཞེས་གནང་མཁན་ཞིག་ཡིན་ལ། ཁོང་གིས་བོད་དུ་གསར་རྩོམ་མཛད་པའི་བསྟན་བཅོས་གལ་ཆེན་ཏེ། བྱང་ཆུབ་ལམ་སྒྲོན་དུ་གསང་སྔགས་ཀྱི་སྐོར་གསལ་ཞིང་གསལ་བོར་བསྟན་འདུག་པར་མ་ཟད། ཁོང་གི་རྣམ་ཐར་དུ་ཁོང་ཉིད་བོད་དུ་ཕེབས་པའི་རྗེས་སུ་གསང་སྔགས་ཀྱི་དབང་བསྐུར་གནང་བ་གསལ་འདུག་པ་སོགས། རྒྱུ་མཚན་དེ་དག་གི་ཐོག་ནས་ཁོང་ཉིད་ཀྱིས་གསང་སྔགས་ཞལ་བཞེས་གནང་གི་ཡོད་པ་བསྙོན་དུ་མེད་པས་ན། བྱང་ཆུབ་ལམ་སྒྲོན་རྩོམ་མཁན་གྱི་ཇོ་བོ་རྗེ་དང་། བོད་དུ་ཕེབས་མཁན་གྱི་ཇོ་བོ་རྗེ་གཉིས་ གང་ཟག་ཐ་དད་པ་ཡིན་པར་བཤད་དགོས་ན་ཧ་ཅང་ཐལ་ཆེ་བའི་གཏམ་དུ་འགྱུར་བ་བཅས་རིགས་པ་མགོ་མཚུངས་གནང་འདུག་པ་དེ་ཤིན་ཏུ་རྣོ་ངར་ལྡན་ཞིང་གཏན་ཚིགས་ཀྱི་ཤུགས་དང་ལྡན་པ་ཞིག་ཡིན། ད་དེ་ནས་རང་གསང་སྔགས་ཀྱི་ཆོས་འདི་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་གསུང་མཁན་ཚོས་ཨེ་ནི་ཀླུ་སྒྲུབ་ཀྱིས་མཛད་བཞག་པའི་སྔགས་ཀྱི་བསྟན་བཅོས། ཨཱརྱ་དེ་བས་མཛད་བཞག་པའི་སྔགས་ཀྱི་བསྟན་བཅོས། ཟླ་བ་གྲགས་པས་མཛད་བཞག་པའི་སྔགས་ཀྱི་བསྟན་བཅོས་ལ་སོགས་པ། འོ་ད་དེ་ཡི་དེ་མཚན་མཐུན་པ་རེད་མ་གཏོགས། རྩ་བ་ཤེས་རབ་ལ་སོགས་པ་མཛད་མཁན་གྱི་ནང་པའི་མཁས་པ་ཆེན་པོ་དེ་ཡི་དེ་མ་རེད་ཟེར་ནས་བཤད་ཀྱི་འདུག་ག་འོ་རེད། ད་གལ་ཏེ་སྔགས་ཀྱི་བསྟན་བཅོས་མཛད་མཁན་དེ་ཡི་དེ་ཚང་མ་ལོ་ཨེ་ནི་ནང་པའི་སློབ་དཔོན་ཡོངས་གྲགས་ཀྱི་སྐད་གྲགས་ཆེན་པོ་དེ་ཚོ་མ་རེད་ཟེར་ནས་བཤད་དགོས་བྱུང་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ནས་ལམ་སྒྲོན་མཛད་པའི་ནང་ལ་ཡང་ལམ་སྒྲོན་གྱི་ནང་ལ་ཨེ་ནི་གསང་སྔགས་ཀྱི་ཆོས་སྐོར་དེ་གསུངས་འདུག་བ། ད་གསང་སྔགས་བླ་མེད་ཀྱི་ཆོས་སྐོར་ལག་ལེན་བཀལ་ཡ་དེ་འདྲའི་ལས་དང་པོ་པའི་གནས་སྐབས་ལ་སྒྲ་ཇི་བཞིན་པ་བྱས་ན་འགྲིག་གི་མ་རེད་ཟེར་ནས་གསུངས་བཞག་མ་གཏོགས། ཨེ་ནི་གསང་སྔགས་བླ་མེད་ཀྱི་ཆོས་དེ་བོད་ལ་དེ་དུས་དར་བསྡད་ཡོད་རེད། དེ་ཡིན་ན་ནོར་འཁྲུལ་རེད་ཟེར་ནས་ཇོ་བོ་རྗེས་གསུངས་མི་འདུག་ག་བྱས་ཙང་ཀ་ཨེ་ནི་འུ་ཐུག་ན་ཨེ་ནི་ལམ་སྒྲོན་མཛད་མཁན་གྱི་ཇོ་བོ་རྗེ་དེ་དང་ཨེ་ནི་བཀའ་གདམས་བསྟན་པའི་མེས་པོ་འབྲོམ་སྟོན་གྱི་བླ་མ་བརྩི་ཡག་གི་ཨེ་ནི་ཇོ་བོ་རྗེ་ཁག་ཁག་རེད་ཟེར་ད་ལབ་དགོས་བྱུང་ན། ད་དེ་སུས་ཡིད་ཆེས་མ་རེད་པ། ད་འབྲོམ་སྟོན་པའི་བླ་མ་བརྩི་ཡག་གི་ཇོ་བོ་རྗེ་ད་ག་རང་གིས་ཨེ་ནི་མངའ་རིས་འདི་ཡར་ཕེབས་ནས་ལམ་སྒྲོན་མཛད་པ་འདི་ད་རྩོད་མེད་ཡོངས་གྲགས་རེད་པ། ཁོང་གི་ལམ་སྒྲོན་ནང་ལོགས་ལ་ཡ་ཨེ་ནི་སྔགས་བླ་མེད་དེ་ཆོས་ཡང་དག་པ་ཡིན་པ་ཅིག་ད་གསུངས་འདུག་པ། བྱས་ཙང་མ་བསྡད་འདུག་ག་བྱས་ད་གལ་ཆེ་ཅིག་ད་གལ་ཆེ་ཅིག་སྔས་མ་ལོ་འགའ་རོ་ཅིག་གོང་ལ་རེད། ཨ་ཕ་ཅིག་ལོ་20་གོང་ལ་མིན་འགྲོ། ཨུ་པ་དེ་བ་ཟེར་ནས་ལེགས་སྦྱར་མཁས་པ་ཞེ་པོ་ཅིག་ཡོད། ཁོ་རང་བྲམ་ཟེའི་རིགས་མིན་འགྲོ་དེ་གཞུག་གུ་ནང་པ་བྱས་པ་རེད། ད་ག་ད་ནང་པ་ལ་ཤེས་ནས་དད་པ་ཐོབ་ནས་ནང་པ་བྱེད་མཁན་བྱས་དེ་རེད། ཁོང་གིས་ཨེ་ནི་བལ་ཡུལ་ལ་ཡ་ལེགས་སྦྱར་གྱི་སྐད་ནང་ལ་ཡོད་བསྡད་པའི་དཔེ་ཆ་ཤོག་སྐྱ་ཅིག་ཁོང་གིས་རྙེད་སོང་། དཔེ་ཆ་ཤོག་སྐྱ་འདི་སྔགས་བླ་མེད་ཀྱི་ཉོན་མོངས་ལམ་དུ་བྱེད་ཡག་སྐོར་གསུངས་བཞག་དེའི་ཚིགས་བཅད་དེ་མ་བྲིས་སྟངས་དང་ཨེ་ནི་ལེགས་སྦྱར་གྱི་ཅིག་ད་ག་སོགས་རེད། བྱིངས་དང་ཅིག་ཟེར་འདྲ་ཅིག་འགྲོ་སྟངས་མང་པོ་ཅིག་ཡོད་ད། ཨོ་དེ་གི་དེ་བྲིས་སྟངས་དེ་ཨེ་ནི་དབུ་མ་བཞི་བརྒྱ་པ་དང་གཅིག་པ་རེད་ཤག་དེ་འདྲ་ཡིན་དུས་ཁོང་གིས་ད་ལེགས་སྦྱར་གྱི་ཡི་གེ་བྲིས་སྟངས་དེའི་ཐོག་ནས་བལྟས་པ་ཡིན་ན་བཞི་བརྒྱ་པ་མཛད་མཁན་གྱི་སློབ་དཔོན་ཨཱརྱ་དེ་བ་རང་གི་གསུང་ཡིན་པ་ཅིག་100%ཐམ་པ་ཐག་ཆོད་ཀྱི་འདུག་ས། བྱས་ནས་ཨེ་ནི་ཁོང་གིས་ཨོ་ད་འདི་མཐོང་པ་དེ་ནས་ཨེ་ནི་ཨཱརྱ་དེ་བས་སྔགས་ཀྱི་བསྟན་བཅོས་མཛད་ཤག་ཟེར་ནས་ཨོ་འདི་ཟེར་གྱི་འདུག་སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལོ་རྒྱུས་སྨྲ་བ་ཚོའི་ལྟ་ཚུལ་དེ་ཕྱོགས་གཅིག་ཏུ་བཞག་ཅིང་། དངོས་ཡོད་གནས་ཚུལ་གྱི་བདེན་དཔང་ཁག་ཅིག་ཕྱོགས་ངོས་གཞན་པ་དེར་བཞག་ནས་ཅུང་ཟད་ཅིག་བཤད་པའི་དབང་དུ་བཏང་ན། ཉེ་རབས་རྒྱ་གར་གྱི་ཕྱི་རོལ་པའི་མཁས་པ་ཆེན་པོ་ཨུཏྤལ་དེ་བ་བྱ་བ་ཞིག་ཡོད་པ་དེས་ནང་པ་སངས་རྒྱས་པའི་ཆོས་ལ་སྦྱངས་ནས་དེའི་ཡོན་ཏན་གྱིས་ཡིད་འཕྲོག་སྟེ། ཁོང་ཉིད་ནང་པར་གྱུར་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་འདུག་པ་ནི། ཁོང་ཉིད་བལ་ཡུལ་དུ་ཕེབས་པའི་སྐབས་ཤིག་ལ། ལེགས་སྦྱར་གྱི་སྐད་ཡིག་ཏུ་བཞུགས་པའི་ཤོག་ལྡེབ་ཅིག་རྙེད་པ་དེའི་ནང་དུ། སྔགས་བླ་མེད་ཀྱིས་ཉོན་མོངས་ལམ་དུ་ཁྱེར་ཚུལ་བཤད་ཀྱི་ཡོད་ཅིང་། དེའི་རྩོམ་འབྲས་དེ་སློབ་དཔོན་ཨཱརྱ་དེ་བའི་རྩོམ་གཤིས་དང་གཉིས་སུ་མ་མཆིས་པ་སྟེ། བྱིངས་སྒྲུབ་སོགས་ལེགས་སྦྱར་གྱི་བརྡ་སྤྲོད་བཀོལ་སྤྱོད་བྱེད་སྟངས་ཁག་དབུ་མ་བཞི་བརྒྱ་པའི་རྩོམ་འབྲས་དང་ངོ་བོ་དབྱེར་མེད་པ་ལྟ་བུ་ཆགས་འགྲོ་བའི་ཐོག་ནས། དེ་ཉིད་སློབ་དཔོན་ཨཱརྱ་དེ་བའི་གསུང་ཡིན་པ་ལ་ཐེ་ཚོམ་མི་དགོས་པ་དང་། དེའི་ཐོག་ནས་སློབ་དཔོན་ཨཱརྱ་དེ་བ་དེ་ཉིད་ཀྱིས་གསང་སྔགས་ཉམས་བཞེས་གནང་གི་ཡོད་པ་མཐོང་ཐུབ་ཀྱི་ཡོད་པ་དེ་ཡིན། ད་དུང་གལ་འགངས་ཤིན་ཏུ་ཆེ་བའི་དོན་ཆེན་ཞིག་ཤེས་རྟོགས་བྱུང་བ་ནི། གོང་ས་རྒྱལ་དབང་མཆོག་ཉིད་ཀྱི་ཐུགས་དགོངས་ལ། ཀླུ་སྒྲུབ་ཡབ་སྲས་སོགས་ཀྱི་རྣམ་ཐར་ལ་ཞིབ་འཇུག་མཐིལ་ཕྱིན་བྱ་རྒྱུ་གལ་ཆེན་དུ་གཟིགས་ཀྱི་ཡོད་སྟབས། བྱ་དོ་རིན་པོ་ཆེ་ཝཱ་ར་ཎ་སིའི་གཙུག་ལག་སློབ་ཆེན་སོགས་སུ་མངགས་གཏོང་གནང་ཞིང་། དེ་ཕྱོགས་ཀྱི་རྒྱ་གར་བ་ལེགས་སྦྱར་སྐད་ཡིག་ལ་མཁས་པ་ཁག་ཅིག་ལ་བཀའ་མོལ་ཞུས་སྐབས། དེའི་ནང་གི་མཁས་པ་གཅིག་གིས་ལེགས་སྦྱར་ནང་ཡོད་པའི་དབུ་མ་རྩ་བ་ཤེས་རབ་ཀྱི་ཚིག་སྦྱོར་དང་། གསང་འདུས་རིམ་ལྔའི་ཚིག་སྦྱོར་སྡེབ་སྟངས་དེ་རྦད་དེ་གཅིག་མཚུངས་ཡིན་པས། དབུ་མ་རྩ་བ་ཤེས་རབ་རྩོམ་མཁན་གྱི་ཀླུ་སྒྲུབ་དང་། གསང་འདུས་རིམ་ལྔ་རྩོམ་མཁན་གྱི་ཀླུ་སྒྲུབ་གང་ཟག་གཅིག་ཡིན་པར་ཐག་བཅད་ཆོག་པར་བཤད་པ་དང་། ད་དུང་དེ་བས་ཀྱང་གསལ་ཁ་ལྡན་པ་ཞིག་ནི། དཔལ་ལྡན་ཟླ་བ་གྲགས་པས་དབུ་མ་རྩ་བ་ཤེས་རབ་ཀྱི་ཚིག་གི་འགྲེལ་བ་ཚིག་གསལ་དང་། དཔལ་གསང་བ་འདུས་པ་རིམ་ལྔའི་འགྲེལ་བ་སྒྲོན་གསལ་གཉིས་ཀྱི་ཚིག་འགྲེལ་དང་། རྩོམ་གཤིས་འདྲ་མཚུངས་སུ་ཡོད་པ་ཙམ་ཞིག་ཀྱང་མིན་པར། དཔལ་ལྡན་ཟླ་བ་གྲགས་པའི་ལེགས་སྦྱར་གྱི་བརྡའི་སྒྲུབ་སྟངས་ཤིག་ནི། ལེགས་སྦྱར་མཁས་པ་གཞན་དང་མི་མཚུངས་པའི་ཁྱད་ཆོས་དམིགས་བསལ་བ་ཞིག་ཡོད་པ་སྟེ། ཚིག་གསལ་དང་སྒྲོན་གསལ་གཉིས་ཆར་ཁྱད་མེད་དུ་ཡོད་པའི་སྟབས་ཀྱིས། དབུ་མ་ཚིག་གསལ་རྩོམ་མཁན་གྱི་ཟླ་བ་གྲགས་པ་དང་། གསང་འདུས་སྒྲོན་གསལ་རྩོམ་མཁན་གྱི་ཟླ་བ་གྲགས་པ་གཉིས་གང་ཟག་གཅིག་ཡིན་པ་ཐག་བཅད་ཆོག་པའི་ཞིབ་འཇུག་གི་བློ་སྐྱེད་གནང་འདུག་པ་བཅས། མདོར་བསྡུས་ན། གསང་སྔགས་བླ་མེད་ཀྱི་ཆོས་སྐོར་དེ་དག་མགོན་པོ་ཀླུ་སྒྲུབ་དང་ཨཱརྱ་དེ་བ། དཔལ་ལྡན་ཟླ་བ་གྲགས་པ་བཅས་ཀྱིས་སངས་རྒྱས་ཀྱི་གསུང་དུ་ཞལ་བཞེས་མཛད་པ་དང་། དེ་ཉིད་སངས་རྒྱས་ཀྱི་གསུང་ཡིན་པར་ར་སྤྲོད་བྱུང་བ་དེ་ཡིན། ད་དུང་མགོན་པོ་མཆོག་གིས་ལན་གྱིས་ལྡོག་པར་མི་ནུས་པའི་ཀླན་ཀ་ཞིག་གནང་གི་ཡོད་པ་ནི། ལོ་ངོ་1000་གི་གོང་ལ་བོད་ཡུལ་དུ་ཕེབས་པའི་རྒྱ་གར་གྱི་མཁས་པ་ཆེན་པོ་སྟེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ཉིད་ཀྱང་། ཏྲི་ཀ་མ་ལ་ཤི་ལ་དང་ནཱ་ལེནྡྲ་སོགས་སུ་ཐེག་པ་ཆེན་པོའི་ཆོས་བརྒྱུད་ལ་ཉམས་བཞེས་གནང་མཁན་ཞིག་ཡིན་ལ། ཁོང་གིས་བོད་དུ་གསར་རྩོམ་མཛད་པའི་བསྟན་བཅོས་གལ་ཆེན་ཏེ། བྱང་ཆུབ་ལམ་སྒྲོན་དུ། གསང་སྔགས་ཀྱི་སྐོར་གསལ་ཞིང་གསལ་བོར་བསྟན་འདུག་པར་མ་ཟད། ཁོང་གི་རྣམ་ཐར་དུ། ཁོང་ཉིད་བོད་དུ་ཕེབས་པའི་རྗེས་སུ་གསང་སྔགས་ཀྱི་དབང་བསྐུར་གནང་བ་གསལ་འདུག་པ་སོགས། རྒྱུ་མཚན་དེ་དག་གི་ཐོག་ནས་ཁོང་ཉིད་ཀྱིས་གསང་སྔགས་ཞལ་བཞེས་གནང་གི་ཡོད་པ་བསྙོན་དུ་མེད་པས་ན། བྱང་ཆུབ་ལམ་སྒྲོན་རྩོམ་མཁན་གྱི་ཇོ་བོ་རྗེ་དང་། བོད་དུ་ཕེབས་མཁན་གྱི་ཇོ་བོ་རྗེ་གཉིས་གང་ཟག་ཐ་དད་པ་ཡིན་པར་བཤད་དགོས་ན། ཧ་ཅང་ཐལ་ཆེ་བའི་གཏམ་དུ་འགྱུར་བ་བཅས། རིགས་པ་མགོ་མཚུངས་གནང་འདུག་པ་དེ། ཤིན་ཏུ་རྣོ་ངར་ལྡན་ཞིང་གཏན་ཚིགས་ཀྱི་ཤུགས་དང་ལྡན་པ་ཞིག་ཡིན། ད་ནི་ཉེ་ཆར་ཀླུ་སྒྲུབ་དང་ཅིག་དེ་ཚོ་གསུང་ཅིག་རྣམ་ཐར་ཅིག་ཞིབ་འཇུག་བྱས་པ་ཅིག་ཁ་སང་བྱ་དོར་མི་ཞིག་མི་གའི་ཝཱ་ར་ཎ་སི་དུ་བ་གོ་བསྡུར་བྱ་རྒྱུ་དང་ཟེར་ནས་ཅིག་སྐད་ཆ་བྱུང་ཡིན་ནི་མ་བཏང་པ་རེད། ཁ་སང་བྱས་ན་མི་གའི་རྒྱ་གར་མཁས་པ་དེ་འདྲ་ལེགས་སྦྱར་མཁས་པ་དེ་འདྲ་ཐུག་བྱས་གོ་བསྡུར་བྱུང་ཤག་ཨེ་ནི་རྒྱ་གར་ལེགས་སྦྱར་མཁས་པ་ཅིག་གིས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ཚིགས་བཅད་འགྲོ་སྟངས་དེ་དང་གསང་བ་འདུས་པའི་རིམ་ལྔའི་ཚིག་འགྲོ་སྟངས་དེ་གཅིག་པ་རེད་ཤག་བྱས་ཙང་ཀ་ཀླུ་སྒྲུབ་གཅིག་མ་གཏོགས་འགྲོ་ས་མི་འདུག་དེ་ནས་ཟླ་བ་གྲགས་པའི་ཚིག་གསལ་དང་སྒྲོན་གསལ་གཉིས་པོ་དེ། ཟླ་བ་གྲགས་པའི་ཨ་ད་ཚིག་གསལ་ནང་ལོགས་ལ་ཡང་ཁོ་ར་གཅིག་བྱིངས་ཀྱི་འགྲོ་སྟངས་རུ་གཅིག་དམིགས་བསལ་བྱ་བ་རེད། དེ་ཟླ་བ་གྲགས་པའི་གསུང་ནང་ལ་མ་གཏོགས་གསུང་གཞན་དག་ལ་བླ་མ་གཞན་དག་གསུང་ནང་ལེགས་སྦྱར་གཞན་དག་ནང་མི་འདུག་དེ་ཟླ་བ་གྲགས་པ་རང་གི་ཐུན་མོང་མ་ཡིན་པའི་ཡང་གཅིག་ག་སོགས་རེད། གཅིག་རྩོམ་གཤིས་ཟེར་བ་རེད། གཅིག་བྲིས་སྟངས་གཅིག་ཡོད་པ་འདྲ། འོ་འདི་ཨེ་ནི་རིམ་ལྔ་གསལ་ག་ས་ཞུ་གི་དེ་སྒྲོན་གསལ་ནང་ལོགས་ལ་ཡ་ད་ག་རང་གཅིག་པ་འདུག་དེ་འདྲ་ཡིན་དུས་སྒྲོན་གསལ་མཛད་མཁན་དེ་དང་ཚིག་གསལ་མཛད་མཁན་གཉིས་པོ་དེ་ཟླ་བ་གྲགས་པ་མི་གཅིག་རང་རེད་ཤག་ཟེར་ནས་ཐག་བཅད་ནས་དེ་འདྲ་སྐད་བྱུང་ཤག་ཙང་དེ་འདྲ་ཡིན་དུས་ཙང་ནས་གང་ལྟར་གསང་སྔགས་བླ་མེད་ཀྱི་ཆོས་སྐོར། དཔལ་གསང་བ་འདུས་པ་གཙོ་བོར་གྱུར་པའི་གསང་སྔགས་བླ་མེད་ཀྱི་ཆོས་སྐོར་འདི་ཨ་ནི་ཐེག་ཆེན་གྱི་ཆོས་ཡིན་པ། སངས་རྒྱས་ཀྱི་བཀའ་ཡིན་པ་འདི་ཨ་ནི་ཀླུ་སྒྲུབ་ཀྱི་ཞལ་གྱིས་བཞེས་པ་དང་ཟླ་བ་གྲགས་པའི་ཞལ་གྱིས་བཞེས་པ་འདི་གསལ་པོ་ཞིག་ཆགས་བསྡད་ཤག་ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་ལས་རིམ་མུ་མཐུད་དེ་གསན་བཞུགས་རོགས་གནང་། དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ལེ་ཚན་འདི་བྱམས་པ་ཕུན་ཚོགས་ལགས་ནས་འདེམས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ། ད་ལྟ་དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ཆེད་སྒྲིག་ལེ་ཚན་བརྒྱུད་བསྒྲགས་ཞུ་རྒྱུ་དེའི་ནང་། རྣམ་གྲྭ་ཐུབ་བསྟན་ཡར་འཕེལ་ལགས་ཀྱིས་རྩོམ་སྒྲིག་གནང་བའི་ཁ་བྱང་དུ། ལྷ་སའི་དངོས་བྱུང་བདེན་དཔང་ཞེས་པའི་རྩོམ་དེབ་ཀྱི་ལེ་ཚན་གོང་མའི་ཞུ་མཚམས་ལེའུ་དྲུག་པའི་ནང་གསེས། སྔོན་དུས་ལྷ་སའི་སྤྲོ་སྐྱིད་གཏོང་ཡུལ་གྱི་གླིང་ག་ཞེས་པའི་ཞུ་མཚམས་ནས་མུ་མཐུད་ནས་བརྒྱུད་བསྒྲགས་ཞུ་གི་ཡིན། འདི་ལྟར་གནའ་བོའི་དུས་སུ་གྲོང་ཁྱེར་ལྷ་ས་ཁོ་ནར་གཅན་གཟན་དང་རི་དྭགས་འདབ་ཆགས་ཀྱིས་དེ་ལྟར་བརྒྱན་པར་གྱུར་ཡོད་ན། སྐབས་དེའི་བོད་ཡོངས་ཀྱི་ཁོར་ཡུག་གི་མཛེས་ཉམས་ཇི་ལྟར་ལྡན་ཚུལ་ནི་མི་རྣམས་ཀྱིས་དཔོག་པར་ནུས་སོ། དེང་སྐབས་ཀྱི་གྲོང་ཁྱེར་ལྷ་ས་ལྟ་བུར་མཚོན་ན་གཅན་གཟན་དང་རི་དྭགས་འདབ་ཆགས་ཆུ་ཉར་སྲོག་ཆགས་རྩ་བའི་ཆ་ནས་མིང་ཙམ་ཡང་མ་ལུས་པར་འགྱུར་བཞིན་ཡོད་ལ། འཛམ་གླིང་ཐོག་ལ་ཐུན་མོང་མ་ཡིན་པའི་ གཅན་གཟན་དང་རི་དྭགས་འདབ་ཆགས་ཀྱི་གྲོང་ཁྱེར་གཉིས་པ་མེད་པ་འདི་ད་ལྟ་འགྲོ་བ་མི་གཅིག་པུའི་ཐུན་མོང་ཅན་གྱི་གྲོང་ཁྱེར་ཞིག་ཏུ་འཕོ་འགྱུར་ཕྱིན་ཡོད། སྤྱིར་གངས་ལྗོངས་ས་མཐོའི་སྟེང་དུ་ཡོད་པའི་གཅན་གཟན་དང་རི་དྭགས་འདབ་ཆགས་ཆུ་ཉར་སྲོག་ཆགས་ཇེ་ཉུང་དུ་སོང་སྟེ་འཛམ་གླིང་སྲོག་ཆགས་ར་བར་ཉེན་ཁའི་རང་བཞིན་ཞིག་གནས་ཡོད་པར་གཞིགས་ན། མི་རྣམས་ཧང་སང་དགོས་པ་ཞིག་དང་འཛམ་གླིང་ཡོངས་ཀྱི་དོ་སྣང་བྱ་ཡུལ་ཞིག་ཏུ་གྱུར་ཡོད། ང་6། སྔོན་དུས་ལྷ་སའི་དུས་ཆེན་ཁག་གངས་ལྗོངས་ཀྱི་གྲོང་ཁྱེར་གཙོ་བོ་ལྷ་སར་ལོ་ལྟར་སྔར་སྲོལ་གྱི་དུས་ཆེན་ཆེ་རིགས་དཔེར་ན་བོད་ལུགས་ལོ་གསར་ཏེ། ལོ་གསར་ཚེས་1་ལ་བླ་མ་ལོ་གསར་དང་། ཚེས་2་ལ་རྒྱལ་པོ་ལོ་གསར། ཚེས་པ་3་ལ་ཆོས་སྐྱོང་ལོ་གསར་བཅས་ལོ་གསར་ཚེས་15་ཙམ་བར་གཏོང་བ་དང་། ལོ་གསར་ཚེས་3་ཉིན་ཆོས་སྐྱོང་གཟབ་གསོལ་གྲུབ་རྗེས་སྨོན་ལམ་རིང་གི་མཛད་སྒོའི་ཐོག་མ་ཚེས་3་ཐོག་མདའ་ཆོ་འཕྲུལ་ཟླ་བའི་ཚེས་4་ཙམ་ནས་ཚེས་25་བར་ཉིན་21་རིང་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་སྟེ། སྔོན་སྟོན་པ་ཤཱཀྱ་ཐུབ་པས་ཟླ་བ་དང་པོའི་ཚེས་8་ནས་ཚེས་15་བར་མུ་སྟེགས་ཀྱི་སྟོན་པ་དྲུག་དང་ཆོ་འཕྲུལ་འགྲན་ནས་ཚར་བཅད་པའི་དུས་དྲན་དུ་ལྷ་ལྡན་སྨོན་ལམ་ཆེན་མོ། བོད་ཟླ་དང་པོའི་ཚེས་15་ཉིན་15་མཆོད་པ། བོད་ཟླ་དང་པོའི་ཚེས་18་ཉིན་སྨོན་ལམ་གྱི་བྱེད་སྒོའི་གྲ་སྒྲིག་18་ཐོག་མདའ། བོད་ཟླ་དང་པོའི་ཚེས་22་ཀླུ་སྒུག་གར་ཁྲིད་ཅེས་སྨོན་ལམ་ཆེན་མོ་གྲོལ་ཁའི་ཀླུ་སྒུག་གར་ཁྲིད་དུས་ཆེན། བོད་ཟླ་དང་པོའི་ཚེས་23་ཉིན་མེ་མདའ་གོ་མཚོན་ཚང་སྒྲིག་རྩིས་བཤེར་གྱི་གྲྭ་བཞི་རྩིས་བཤེར། བོད་ཟླ་དང་པོའི་ཚེས་24་ཉིན་ལྷ་ལྡན་སྨོན་ལམ་ཆེན་མོ་མཇུག་སྒྲིལ་ཟིན་པའི་སྨོན་ལམ་གཏོར་རྒྱག་བོད་ཟླ་དང་པོའི་ཚེས་25་ཉིན་ཇོ་བོ་རག་སོ། བོད་ཟླ་དང་པོའི་ཚེས་25་ཉིན་རྒྱལ་བ་ཤཱཀྱ་ཐུབ་པའི་བསྟན་པ་རྫོགས་རྗེས་ཚེ་ལྷ་བཅུ་པ་འཆར་རྒྱུ་ལྡོག་ནས་རྗེ་བཙུན་བྱམས་པ་མགོན་པོའི་བསྟན་པ་མྱུར་དུ་འཆར་བའི་རྟགས་དང་རྟེན་འབྲེལ་ཆེད་བྱམས་པ་གདན་འདྲེན། བོད་ཟླ་དང་པོའི་ཚེས་26་ཉིན་རྟ་དམག་རྣམས་ཀྱི་དྲག་རྩལ་མདའ་མེ་བཅས་རྒྱུག་ཤེས་མཚོན་ཆེད་རྫོང་རྒྱབ་ཞབས་འབེལ། བོད་ཟླ་དང་པོའི་ཚེས་27་ཉིན་སྨོན་ལམ་ཆེན་མོའི་མཛད་ཆེན་གྲོལ་སྟོན་དང་གནམ་མདའ། བོད་ཟླ་གཉིས་པའི་ཚེས་3་ནས་15་བར་གསང་སྔགས་རྒྱུད་སྡེ་བཞིའི་སྒྲུབ་ཐབས་ཉམས་བཞེས་དགའ་ལྡན་སྟག་རྩེ་སྒྲུབ་མཆོད། བོད་ཟླ་གཉིས་པའི་ཚེས་18་ནས་29་བར་གོང་ས་ལྔ་པ་ཆེན་པོའི་དགོངས་རྫོགས་མཆོད་འབུལ་སྨོན་ལམ་ཆེན་མོ་ལྟར་མཆོད་འབུལ་ཤིན་ཏུ་རྒྱ་ཆེ་བྱེད་པའི་ཚོགས་མཆོད་ཆེན་མོ། བོད་ཟླ་གཉིས་པའི་ཚེས་30་ཉིན་རྒྱལ་བ་ལྔ་པའི་སྐུ་མཆོད་ཉིན་བདུན་ཐོག་སྐུ་ཕྲེང་བདུན་པ་རྒྱལ་བ་སྐལ་བཟང་རྒྱ་མཚོ་དང་སྐུ་ཕྲེང་བརྒྱད་པ་རྒྱལ་བ་འཇམ་དཔལ་རྒྱ་མཚོ། སྐུ་ཕྲེང་13་པ་རྒྱལ་བ་ཐུབ་བསྟན་རྒྱ་མཚོ་བཅས་ཀྱི་སྐུ་མཆོད་འཕར་མ་བཅས་ཀྱི་མཆོད་འབུལ་དང་སྦྲགས་ཚོགས་མཆོད་སེར་སྦྲེང་། བོད་ཟླ་གསུམ་པའི་ཚེས་8་ཉིན་མགོན་པོ་གུར་ཞལ་གྱི་ལོ་འཁོར་དུས་མཆོད་གཟབ་གསོལ་དང་། རྩེ་ཤོད་ཞབས་གསར་བ་བཞིས་གསར་མཇལ་ཞུས། གཞུང་ཞབས་རྣམས་དབྱར་ཁའི་ན་བཟའ་བརྗེ་བཞེས་ཀྱི་དགྱེས་གཏོར་མཛད་སྒོ། བོད་ཟླ་བཞི་པའི་ཚེས་ཆ་གང་བཟང་ཞིག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནོར་གླིང་སྐལ་བཟང་ཕོ་བྲང་དུ་བདུད་རྩི་སྨན་གྱི་འཕྲོད་བཞེས་སུ་ཆིབས་བསྒྱུར་ཆེན་མོ། བོད་ཟླ་བཞི་པའི་ཚེས་15་ཉིན་སངས་རྒྱས་བཅོམ་ལྡན་འདས་ཡུམ་གྱི་ལྷུམས་སུ་ཞུགས་པའི་དུས་ཆེན་དང་། བྱང་ཆུབ་བརྙེས་པའི་དུས་ཆེན། མྱ་ངན་ལས་འདས་པའི་དུས་ཆེན་བཅས་དུས་ཆེན་གསུམ་འཛོམས་ཀྱི་ས་ག་ཟླ་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན། བོད་ཟླ་ལྔ་པའི་ཚེས་15་ཉིན་གུ་རུས་ལྷ་འདྲེ་ཐམས་ཅད་དམ་ལ་བཏགས་ནས་ལས་བསྐུལ་བས་བསམ་ཡས་ལེགས་གྲུབ་ཟིན་པའི་གཏང་རག་ཏུ་ཧས་པོ་རིའི་རྩེར་རྒྱ་སྔོན་ལྷ་བསང་གི་འདོན་ཆོས་བརྩམས་ཏེ་བསང་གསོལ་རྒྱ་ཆེར་གནང་བའི་འཛམ་གླིང་སྤྱི་བསང་། བོད་ཟླ་དྲུག་པའི་ཚེས་4་སྟོན་པ་བཅོམ་ལྡན་འདས་སངས་རྒྱས་ནས་ཉིན་49་སོང་བ་ན་ཝཱ་ར་ཎ་སིར་འཁོར་ལྔ་སྡེ་བཟང་པོར་བཀའ་དང་པོ་བདེན་བཞིའི་ཆོས་འཁོར་བསྐོར་བའི་རྗེས་དྲན་དུས་ཆེན་དྲུག་པ་ཚེས་བཞི། བོད་ཟླ་དྲུག་པའི་ཚེས་15་ཉིན་གནས་བཅུའི་ཞལ་ཐང་དེ་དག་དགའ་ལྡན་ཚོགས་ཆེན་གྱི་མདུན་དུ་སྤྱི་སོ་ཆོས་རར་བཀྲམ་ནས་མདུན་དུ་ཉེ་ཆོས་དང་ཁྲུས་གསོལ་རབ་གནས་སོགས་དུས་བསྟུན་དགའ་ལྡན་གསེར་ཐང་། བོད་ཟླ་དྲུག་པའི་ཚེས་30་སེ་འབྲས་དགེ་གསུམ་གྱི་དབྱར་གནས་སྐབས་འབྲས་སྤུངས་ཀྱི་གོས་སྐུ་ཆེན་མོ་བཀྲམ་པའི་མདུན་ཞལ་ངོ་གསར་རྙིང་བརྗེ་བའི་རྟེན་འབྲེལ་དང་ལྷ་གཞུང་འཁྲབ་སྟོན་སོགས་ཀྱི་ཞོ་སྟོན་དུས་ཆེན། བོད་ཟླ་བདུན་པའི་ཚེས་8་ཉིན་འབྲས་སྤུངས་དགོན་པའི་ཀླུ་འབུམ་ལ་དུས་མཆོད་བྱེད་པའི་འབྲས་སྤུངས་ཀླུ་འབུམ། བོད་ཟླ་དགུ་པའི་ཚེས་22་ཉིན་སྔོན་སྟོན་པ་ཤཱཀྱ་ཐུབ་པའི་ཡུམ་སྒྱུ་འཕྲུལ་མ་ལྷ་ཡུལ་དུ་སྐྱེ་བ་བཞེས་པར་ཆོས་གསུང་ཕྱིར་སྟོན་པ་ལྷ་གནས་སུ་ཕེབས་པ་རྒྱལ་པོ་གསལ་རྒྱལ་གྱིས་སླར་གདན་དྲངས་ནས་མི་ཡུལ་དུ་ཕེབས་པའི་ལྷ་བབས་དུས་ཆེན། བོད་ཟླ་10་པའི་ཚེས་15་ཉིན་ལྷ་ལྡན་གཙུག་ལག་ཁང་གི་གནས་སྲུང་གཙོ་བོ་དཔལ་ལྡན་ལྷ་མོའི་གསོལ་མཆོད་དུས་ཆེན་ དཔལ་ལའི་རི་ཁྲོད། བོད་ཟླ་10པའི་ཚེས་24ཉིན་སེ་ར་ཕྱག་འདེབས་པ་པོ་བྱམས་ཆེན་ཆོས་རྗེའི་དགོངས་རྫོགས་མཆོད་འབུལ་ཞིང་མཆོད། བོད་ཟླ་10པའི་ཚེས་25ཉིན་རྗེ་ཙོང་ཁ་པའི་དགོངས་རྫོགས་མཆོད་འབུལ་དགའ་ལྡན་ལྔ་མཆོད། བོད་ཟླ་11པའི་ཚེས་6ཉིན་ངན་པ་དགུ་འཛོམས། བོད་ཟླ་10པའི་ཚེས་7ཉིན་བཟང་པོ་བཅུ་འཛོམས། བོད་ཟླ་12པའི་ཚེས་27སེར་བྱེས་གྲྭ་ཚང་དུ་ཡོད་པའི་དཔལ་ཆེན་རྡོ་རྗེ་གཞོན་ནུའི་ཕུར་པ་མཇལ་བའི་དུས་ཆེན་སེ་ར་ཕུར་མཇལ། བོད་ཟླ་12པའི་ཚེས་29ཉིན་རྩེ་རྣམ་རྒྱལ་གྲྭ་ཚང་ནས་དགུ་གཏོར་གར་འཆམ་དང་གཏོར་རྒྱག་རྒྱག་པའི་དུས་ཆེན་རྩེ་དགུ་གཏོར་ཆེན་མོ། བོད་ཟླ་12པའི་ཚེས་30ཉིན་སེ་ར་ཐེག་ཆེན་གླིང་གི་གྲྭ་ཚང་གསུམ་གྱི་མཁན་བླ་དགེ་འདུན་དང་བཅས་པས་ར་མོ་ཆེར་གསོ་སྦྱོང་དང་སྨོན་ལམ་རྒྱ་ཆེ་ཚོགས་སྲོལ་ཡོད་པའི་ར་ཆེ་སྨོན་ལམ། དེ་མིན་ཀརྨ་རི་བཞི། གཟིམ་ཆུང་ཆབ་ཞུགས་ཆེན་མོ། དྲུང་སྤྱི་དབྱར་སྐྱིད། བཀའ་ཤག་ཐོག་གྲུ། ལྷ་སའི་ཉེ་འཁོར་གྱི་འོང་སྐོར་སོགས་མང་དག་ཡོད་ཅིང་། བོད་ལ་དུས་འགྱུར་བྱུང་བ་དང་ཆབས་ཅིག་གོང་གསལ་དུས་ཆེན་ཁག་ལ་ཡང་འགྱུར་བ་ཆེན་པོ་བྱུང་སྟེ། དེང་སྐབས་གོང་གསལ་དུས་ཆེན་ཁག་ལས་ཕྱེད་ཙམ་མ་གཏོགས་གཏོང་སྲོལ་མེད་ལ། དེ་དག་ལས་ཧོར་ཟླ་7པའི་ནང་སྔར་སྲོལ་དུས་སྟོན་འབྲས་སྤུངས་ཞོ་སྟོན་སྐབས་ནོར་གླིང་དང་རྫོང་རྒྱབ་ཀླུ་ཁང་སོགས་སུ་ལྷ་མོ་འཁྲབ་པ་དང་། གཞན་ཡང་དུས་འདི་ནི་རྒྱལ་ཁབ་ཕྱི་ནང་ནས་ཕེབས་པའི་ཡུལ་སྐོར་སྤྲོ་འཆམ་དང་གནས་མཇལ་བ། ཚོང་གཉེར་བ། རིག་གནས་སློབ་གསོའི་ལས་གཉེར་བ་སོགས་མི་གྲངས་ཁྲི་ཕྲག་མང་པོ་ཕྱོགས་འདིར་འབྱོར་གྱི་ཡོད་ལ། དེང་ལོ་གསར་དང་ས་ག་ཟླ་བ། འབྲུག་པ་ཚེས་བཞི། ཞོ་སྟོན། དཔལ་ལྡན་རི་རབ་བཅས་དུས་སྟོན་གཙོ་བོ་ཞིག་གཏོང་སྲོལ་དུ་གྱུར་ཡོད་པ་བཅས། དུས་ཆེན་གྱི་སྐོར་མཁྱེན་པར་འདོད་ན་ཁོ་བོས་བྲིས་པའི་བོད་ཀྱི་དུས་ཆེན་ངོ་སྤྲོད་དང་རི་མོའི་ཚོན་སོགས་ཟུར་དུ་བྲིས་པ་ལ་གཟིགས་པར་འཚལ་ལོ། གསན་མཁན་རྣམ་པ་ཚོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཐེངས་འདིའི་དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ཆེད་སྒྲིག་ལེ་ཚན་བརྒྱུད་བསྒྲགས་ཞུ་བཞིན་དུ་ཡོད། 57། ལྷ་སའི་ཆས་གོས་དང་རྒྱན་ཆ། ལྷ་ལྡན་གྲོང་ཁུལ་གྱི་སྐྱེས་པ་ཕལ་ཆེར་དབུ་སྐྲ་ལྕང་ལོ་གཅིག་ལྷས་པའི་སྣེ་མོར་སེ་ཤན་གྱི་སྐྲ་ཤུབས་དམར་པོ་རྩ་བ་ལྷས་མ་གཅིག་གི་སྣེ་མོ་ངོས་གཅིག་ལ་ལྟུང་ཆབ་ཚོམ་བུ་གཅིག་དང་ངོས་གཅིག་ལ་ལྟུང་ཆབ་ཚོམ་བུ་གཉིས་ཡོད་པའི་རྩ་བར་རྒྱ་ནག་ལྕགས་རི་སོགས་ཀྱིས་བཅིངས་བརྒྱབ་པ་ཞིག་བཏགས་པའི་ལྕང་ལོ་རྒྱབ་ཏུ་གློད། རྣ་བ་གཡས་ལ་གཡུ་ཆུང་ཞིག་དང་རྣ་བ་གཡོན་མར་གསེར་གྱི་རྣ་ལོང་གཡུ་ཆ་ཅན་ཞིག་བཏགས། རང་འཁོས་ལ་གཞིགས་པའི་གོས་ཆེན་ནམ་ཐེར་མ་རས་སྣམ་བུ་སོགས་ཀྱི་དོར་མ་དང་ཕྱུ་པའི་སྒབ་ཅུ་པུས་མོ་མ་མཐོང་ཙམ་བར་དོག་སྟེ་རྒྱབ་ཏུ་རྐུབ་སོའི་བཞི་སྒྲིག་ལྷམ་སྤུ་མའི་ཤོད་རྩེ་དང་ཀོ་བའི་ཤོད་རྩེ། འཇུར་རྟ། ཟོམ་པ་སོགས་གྱོན། བར་ལམ་གཞོན་ནུ་ཕལ་ཆེ་བས་ལོ་གསར་དང་དུས་ཆེན་མ་གཏོགས་དུས་རྒྱུན་ཀོང་སྐྲ་ཞེས་ལྕང་ལོ་གཉིས་ལྷས་པའི་སྐྲ་ཤུབས་སེ་ཤན་ལྷུང་མ་དཀྱིལ་དུ་མདུད་པ་ཅན་རེ་བསྒར་ཏེ་ལྕང་ལོ་མགོ་བོར་དཀྲིས་པ་ཡིན། དེ་སྔ་སྐྱེས་པ་ཚོས་འོག་འཇུག་དཀར་པོ་ཁོ་ན་གྱོན་གྱི་ཡོད་ཀྱང་ཕྱིས་ན་གཞོན་ནུ་ཚོས་འོག་འཇུག་ཁྲ་ཁྲ་དང་སྔོ་དཀར་སོགས་གྱོན་བཞིན། མིང་གྲགས་ཅུང་ཡོད་པའི་རྒན་གྲས་ཚོས་སྐྲ་ལྕང་ལོ་གཅིག་རྐྱང་དང་ཕྱུ་པར་སྐེད་ཟུར་གཉིས་བཅས་པའི་སྐེ་རགས་དམར་པོ་ཁོ་ན་བཅིངས་བཞིན་གོས་སྣེ་འཇོལ་འཇོལ་བྱེད། ལྷམ་ཕལ་ཆེར་སྤུ་ཤུལ་དང་ཟོམ་པ་གྱོན། རྣ་བ་གཡོན་པར་སྲོག་ཆིངས་བཏགས་ཀྱི་ཡོད། སེར་སྲུང་སྔགས་པ་ཚོ་གྱོན་པ་གྱོན་སྟངས་གོང་མཚུངས་ལ་རྣ་བ་གཉིས་ཀར་རྣ་ལོང་གཡུ་སྒྲ་ཅན་ཆུང་ཆུང་རེ་འདོགས་སྲོལ་ཡོད། གུ་རི་ཡིན་ན་འོག་འཇུག་གོང་བ་རྩེ་རྣོ་ཅན་ལིང་ཧང་དང་སེར་པོ། ཕྱུ་པ་དམར་པོའམ་རྒྱ་སྨུག་ལྷམ་སྨུག་ཤས་ཆེ་བ་གྱོན། ཕྱུ་པའི་སྣེ་ཡང་ལྷམ་སྒྲོག་མ་མཐོང་ཙམ་དུ་འདོགས། ཞྭ་མོའི་ཚོས་གཞི་སེར་སྨུག་སོགས་ལས་ཞྭ་གོས་ནག་པོ་དང་དཀར་པོ་མི་གྱོན་ནོ། སྤྱིར་ན་སྐྱེས་པ་ཕལ་ཆེ་བས་དབྱར་དུས་ཕྱིང་ཞྭ་དང་དགུན་དུས་པགས་ཞྭ་གྱོན། དེ་ཡང་རྒན་རབས་ཚོས་ཞྭ་འཕང་ཅུང་མཐོ་བ། སྣེ་མདུན་ཅུང་མཐོ་བ། སྣེ་མདུན་རྒྱབ་གཉིས་ཆུང་ལ་གཡས་གཡོན་གཉིས་ཆེ་ཙམ་ཡིན་པའི་ཞྭ་སྣེར་དགུན་དུས་པགས་པ་དང་དབྱར་དུས་གྲུ་རྩེ་བཏང་བའི་རྒྱ་སེའི་སྐེ་ཆིངས་སོགས་མེད་པའི་གོས་ཆེན་ནག་པོ་འཇམ་སེང་གི་རྒྱབ་ཤ་ཅན་བྱུ་རུ་ཆུང་ཆུང་མང་པོར་འབྲུག་ཆིངས་བཟོས་པའི་གཏོང་ལྡན་ཞིག་གྱོན་པ་ཡིན། ན་གཞོན་ཚོས་ཕྱིང་པའི་པགས་ཞྭ་རྒྱ་སེའི་སྐེ་ཆིངས་དང་གསེར་སྐུད་ཀྱི་པད་མགྱོགས་ཡོད་པའི་ཞྭ་སྣེ་ཆེ་བ་གཅིག་མདུན་དུ་བསྟན་ཅིང་ཞྭ་སྣེ་རྒྱབ་མ་ནང་དུ་ལྟེབ་ནས་གྱོན། རྒན་གཞོན་ཇི་ལྟར་ཡང་རང་ལ་འབྱོར་འཁོས་ཡོད་ན་མཐེ་བོང་གཡོན་པར་མཛུབ་དང་བ་སོ་སོགས་ཀྱི་ཤབ་སྤྲས་དང་། སྲིན་མཛུབ་གཡོན་མར་གསེར་གྱི་ཚིགས་ཁེབས་དང་མཛུབ་དཀྲིས་གྱོན་པ་སོགས་བྱེད། དེ་བཞིན་ཐ་མག་གང་ས་འཐེན་མཁན་གྱིས་མཛུབ་ཀྱི་གཅུས་རྩེ་དང་གང་ཕོར་ཡང་དངུལ་བརྗེས་པ་དང་། སྐྱ་སེར་ སྣ་ཐག་འཐེན་མཁན་གྱི་སྣ་རུ་འཛུལ་དང་མ་ནོ་ཧོ་རུས་ཆེན་སོགས་བྱེད། བུད་མེད་ཚོས་སི་ཤན་ཚོས་ཚོགས་ཀྱི་སྐྲ་གཞུག་མགར་བའི་ལྕང་ལོ་གཉིས་རྒྱབ་ཏུ་གློད། འབུ་རས་དང་རས་སོགས་ཀྱི་སྨད་གཡོགས་དང་ཇུ་རྩི་སོགས་ཀྱི་འོག་འཇུག་དབྱར་ཁ་ཕྱུ་པ་ཕུ་མེད་དང་དགུན་ཁ་ཕྱུ་པ་ཕུ་ཡོད་གྱོན། འོག་འཇུག་གི་སྟེང་ཕོ་ཁེབས་ཞེས་རྒྱ་སེའམ་གོས་ཆེན་ཚོན་ཁྲ་གྲུ་བཞི་ཞིག་གི་གཤམ་ཆར་གོས་ཆེན་ནམ་རས་ཀྱི་མཐུར་ཆེན་ཞིག་བྲང་དུ་བཅིངས། ཕྱུ་པའི་གཤམ་ཆ་ལྷང་མགོར་སླེབས་ཙམ་འཇོལ་འཇོལ་གྱི་རྒྱབ་ཏུ་སྐེ་ཟུར་གཉིས་སྟོན་པའི་སྐེ་རགས་བཅིངས་པའི་སྟེང་ཁ་ཆིངས་ཞེས་གྲུ་རྩིའི་སྐེ་རགས་ཤིག་ལེབ་ལྟེབས་སུ་དཀྲིས། མདུན་དུ་པང་གདན་ཁྲ་བོ་བཅིངས། ལྷམ་ཟོམ་པ་གྱོན། རྣ་བར་དེ་སྔ་གཡུ་ཆུང་རེ་འདོགས་ཀྱི་ཡོད་སྐད་ཀྱང་ཕྱིས་སུ་ཕྲ་སྣ་ཚོགས་དང་གསེར་གྱི་རྣ་རྒྱན་འདོགས་སྲོལ། ལོ་རབས་30་པའི་འགོ་ཙམ་བར་བུད་མེད་ཚོས་ལག་པ་གཡས་པར་དུང་དཀར་ཞིག་གྱོན་སྲོལ་ཡང་མཆིས། དེ་མི་གྱོན། རྒྱུན་དུ་རྣ་རྒྱན་དང་སྐེ་ལྕུག་ལག་གདུབ་སོར་གདུབ་སོགས་གྱོན་རྒྱུར་དགའ་པོ་བྱེད། གཟབ་མཆོར་སྤྲོས་སྐབས་གཡུ་བྱུར་གྱི་སྤ་ཕྲུག་དང་སྐྲ་ལན་ཚེ་གསེར་གྱི་ཨ་སྒོར་གཡུ་སྒྲ་ཅན། སྐེ་རྒྱན་གསེར་གྱི་གའུ་ཕྲ་ལྡན། གཟི་བྱུར་མུ་ཏིག་གི་དཀར་ཆས་ནང་འཁྱིག་དང་བཅས་པ། བྲང་སྟེང་གཡས་སུ་མུ་ཏིག་དང་མཛུའི་གཟི་མཆུ་སོགས་ཀྱི་འཕྲུལ་འཕྲུལ། ལན་ཚེ་ལན་བུ་གཉིས་ཀྱི་སྐྲ་གཞུག་གི་ཁུག་སྒྲོས་ཙམ་དུ་སླེབས་པ་དེའི་སྐེད་པའི་མཚམས་སུ་སྐྲ་སྐྱིད་ཅེས་མུ་ཏིག་གི་ཆུན་པོར་གཡུ་བྱུར་གྱིས་བརྒྱན་པ་ཞིག་བཅས་བཏགས། གོང་གསལ་བུད་མེད་ཀྱི་རྒྱན་གོས་འདི་ནི་གྲོང་མི་སྤྱིར་བཏང་བའི་ཡིན་པ་ལས་མི་དྲག་ཚོའི་ལྕམ་གྱི་རྒྱན་གོས་རྒྱས་སྤྲོས་ཆེ་བ་རྣམས་མིན། མི་དྲག་ཚོའི་ལྕམ་གྱི་རྒྱན་གོས་གཟབ་གྱོན་ལྟ་བུར་རགས་ཙམ་བརྗོད་ན། རྒྱ་སེའམ་རྒྱ་འདྲའི་ཕྱུ་པ་ཕུ་ཡོད། རྒྱ་འདྲའམ་རྐང་ཁེབས་ཀྱི་སྟེང་མཛེས། པང་གདན་དར་པང་། ལྷམ་རྟ་གསུམ། སྐེ་རྒྱན་གའུ་སོགས་གོང་མཚུངས་ཐོག་མཛུབ་ཀྱི་སྐེ་ཆེན་མུ་ཏིག་གི་ཡར་འཐེན་ཅན། ལན་ཚེ་དང་ཨ་སྒོར་གཅིག་མཚུངས་སུ་མུ་ཏིག་སྤ་ཕྲུག་སྟེང་གཡུ་ཐག་པ་ཞེས་མུ་ཏིག་གི་དྲ་བ། སྐེ་རྒྱབ་སྐྲ་འཁྱིལ་ལ་ནོར་བུ་དགའ་འཁྱིལ་ཞེས་གསེར་གྱི་ཚོམས་ལ་གཡས་གཡོན་དུ་མུ་ཏིག་དྲ་བ་ཅན། མདུན་ཆིངས་སྡིགས་ར་གློ་ཕྲེང་སོགས་རིན་ཆེན་སྣེ་མང་གི་རྒྱན་ཆ་འདོགས་པ་དང་། སྒལ་རྒྱབ་ཏུ་གོས་གཟན་རིན་ཆེན་སྣ་ལྔ་ཞེས་གོས་འཇའ་སྒྲིག་གི་གཟན་གྱོན། སྟེང་མཛེས་མ་གྱོན་ན་སྤ་ཕྲུག་སྟེང་རྩི་གཡུ་ཐག་པ་དང་། སྐྲ་འཁྱིག་ནོར་བུ་དགའ་འཁྱིལ། རྒྱབ་གཟན་རིན་ཆེན་སྣ་ལྔ། མདུན་ཆིངས་སྡིགས་ར་གློ་ཕྲེང་། ལྷམ་རྟ་གསུམ། པང་གདན་དར་པང་སོགས་མི་དགོས་པར་སྐྲ་འཁྱིལ་དང་པང་གདན་ཁྲ་ཁྲ། ལྷམ་ཟོམ་པ་སོགས་བུད་མེད་གཅིག་མཚུངས། གཞན་ཡང་རྒྱན་གོས་འདི་ལས་རྒྱས་པ་ཡོད་ཀྱང་ཡིག་ཚོགས་ཆེ་བས་འདིར་མ་བྲིས། གསན་མཁན་རྣམ་པ་ཚོ། ཐེངས་འདིའི་ཞུ་མཚམས་ད་ག་བཞག་ནས་ལེ་ཚན་རྗེས་མར་གོང་འཕྲོས་ནས་མུ་མཐུད་ནས་བརྒྱུད་བསྒྲགས་ཞུ་གི་ཡིན། ལེ་ཚན་འདི་གོ་སྒྲིག་དང་བརྒྱུད་བསྒྲགས་ཞུ་མཁན་ཕྲན་བྱམས་པ་ཕུན་ཚོགས་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་སྒྲིལ་ཞུས་ཟིན་པ་ཡིན། ལས་རིམ་འདི་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། གསར་འགྱུར་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་གནང་།